ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་བཟང་འདོད་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་བོད་2151 ཨ་ནི་ཆུ་སྦྲུལ་ཟླ་བ་དང་པོའི་ཨ་ནི་སྨོན་ལམ་ཆེན་མོ་དང་སྟབས་བསྟུན་ནས་ཨ་ནི་སྐལ་བཟང་གི་དུས་ཆེན་གྱི་དེའི་ཐོག་ལ་ཨ་ནི་དང་ཐོག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གཙོས་པའི་ད་སྐྱེས་ཆེན་གྱི་བླ་མ་དམ་པ་དང་ཨ་ནི་དགེ་བའི་བཤེས་གཉེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་སྨོན་ལམ་དང་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་ལ་ཨ་ནི་ལོ་འདིའི་ནང་ལ་ཨ་ནི་སྐུ་གཟུགས་བདེ་ཞིང་ཨ་ནི་སོ་སོའི་ཕྱག་ལས་ག་རེ་གནང་གི་ཡོད་ན་དེ་ཨ་ནི་བསམ་དོན་ལྷུན་གྱིས་འགྲུབ་པའི་ངེད་ཀྱི་ཨ་ནི་ལོ་གསར་པའི་གི་རྟེན་འབྲེལ་གྱི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་ངའི་བརྙན་ཐུང་འདི་ཟླ་བ་སྔོན་མའི་བཏང་པའི་གི་ཨ་ནི་བརྙན་ཐུང་མུ་མཐུད་ནས་རེད། ད་དེ་རིང་གི་བརྙན་ཐུང་འདི་དམིགས་བསལ་གྱི་ཨ་ནི་མཁལ་མ་དང་ཐད་ཀར་འབྲེལ་བ་ཡོད་པའི་ཨ་ནི་ན་ཚ་གཉིས་ཟུར་འདོན་བྱས་ནས་འདིའི་སྐོར་ལ་ཕར་གསལ་བཤད་ཞུ་ཡ་ཡིན། ད་འདིའི་ན་ཚ་འདི་གལ་ཏེ་ངས་ང་རང་ཚོ་སྤྱི་ཚོགས་ནང་ལ་ཁ་ཤས་ལ་འདི་བསྙུངས་པ་ཡིན་ན་ཨ་ནི་འདི་གི་སྤྱིར་བཏང་གི་ཨ་ནི་དཀའ་ངལ་ཆེན་པོ་སྤྲད་མཁན་ཅིག་རེད་ཤག་དེ་སོང་ཙང་ངས་འདིའི་དགོས་པ་རྒྱུ་མཚན་གཅིག་ལ་བརྟེན་ནས་པ་འདིའི་གི་ཨ་ནི་ཡོང་ཡས་ཀྱི་རྒྱུ་དང་རྐྱེན་ག་རེ་ཡིན་མེད་དེ་ཚོའི་སྐོར་ལ་ཕར་གསལ་བཤད་ཅིག་ཞུས་པ་ཡིན་ན་ཐ་ལ་ཕྲན་བུ་ཐུགས་ཕན་གསོས་ཀྱི་ཨ་ནི་རེ་བ་ཡིན་བྱས། ད་འདི་བརྙན་ཐུང་འདི་གསན་གཟིགས་གནང་མཁན་ཚོ་གིས་ཨ་ནི་འདི་ལ་དགོས་པ་རྒྱུ་མཚན་དང་ཅིག་དངོས་ཡོད་གནས་ཚུལ་ཐོག་ནས་ཅིག་ཕན་ཐོགས་ཡོད་པ་རེད་ཟེར་གྱི་ཡོད་ན་ཨ་ནི་མི་མང་གང་མང་མང་ཅིག་ལ་ཕར་ཁྱབ་སྤེལ་གནང་རོགས་གནང་ཞུ་ཡ་ཡིན། ད་དང་པོ་དེ་མཁལ་མའི་ན་ཚ་དེ་གི་གཉིས་དེ་སྐོར་ལ་གསལ་བཤད་མ་བཤད་གོང་དུ་བསྐྱར་དུ་ངས་མཁལ་མ་རང་གི་ཨ་ནི་ད་ཅིག་གལ་ཆེ་ཡིན་པའི་གི་ཨ་ནི་གནས་ཚུལ་ཅིག་ཕར་གསལ་བཤད་ཅིག་རོབ་ཙམ་ཅིག་ཞུས་པ་ཡིན་ན་མི་མང་རྣམས་ཀྱིས་ཡང་འདི་ལ་དོ་སྣང་གནང་ཡ་ལ་ཕལ་ཆེར་ཁྱད་པར་ཡོང་གི་རེད་བསམ་གྱི་འདུག་ད་མཁལ་མ་དེ་དོན་ལྔ་གི་ནང་ནས་ཨ་ནི་མཁལ་མ་དེ་ཡང་དོན་གཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ད་དེ་མཁལ་མའི་གི་སྡེ་ཚན་དེ་ག་པར་འགྲོ་གི་རེད་ཟེར་ན་ཨ་ནི་རླུང་མཁྲིས་བད་ཀན་གསུམ་ནང་ནས་བད་ཀན་གྱི་སྡེ་ཚན་ལ་འགྲོ་གི་རེད། ད་བད་ཀན་ཟེར་དུས་ཨ་ནི་འབྱུང་བ་ས་དང་ཆུ་གི་རང་བཞིན་རེད། དེ་སོང་ཙང་ད་མཁལ་མའི་གི་རང་བཞིན་དེ་ཨ་ནི་ཆུ་གི་རང་བཞིན་ལ་བརྟེན་ནས་ཨ་ནི་ངོ་བོ་བསིལ་བ་དང་གྲང་བའི་རང་བཞིན་རེད་མཁལ་མ་དེ། འདི་དང་འབྲེལ་ཡོད་ད་ལུས་སྨད་ངོས་ལ་ཨ་ནི་མཁལ་མ་དང་འབྲེལ་བའི་གི་ཨ་ནི་ལྒང་པ་ལ་སོགས་པ་དེ་ཚོ་ཡང་ཨ་ནི་རང་བཞིན་དེ་ཨ་ནི་ངོ་བོ་བསིལ་བ་དང་གྲང་བའི་རང་བཞིན་ལ་འགྲོ་གི་ཡོད་རེད། ད་དེ་གཅིག་མཁྱེན་པ་གནང་རོགས་གནང་། ད་དེ་ནས་མཁལ་མའི་གི་ད་གལ་ཆེན་པོ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ད་ཁ་ཤས་ཅིག་ཕར་དཔེ་མཚོན་ཞུ་བ་ཡིན་ན་དང་པོ་དེ་མཁལ་མའི་གི་ཨ་ནི་ཁྲག་གཙང་མ་བཟོ་ཡ་དེ་རེད། ད་དེ་ཁྲག་གཙང་མ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་བཟོ་ཡའི་རྒྱུ་མཚན་གང་ཟེར་ན་ཁྲག་གི་འཁོར་རྒྱུག་བྱས་ནས། ད་མཆིན་པ་ནས་བྱས་ནས་ཁྲག་གི་འཁོར་རྒྱུག་ད་རྩ་ཕྲན་72,000་ནང་ལ་རྩ་འཁོར་བྱས་པའི་ཨ་ནི་ཁྲག་དེ་ཕྱིར་ལོག་བརྒྱབ་ནས་ཡོང་དུས་ཙམ་པ་ཨ་ནི་ཁྲག་དེ་སྙིགས་མ་ཆགས་པ་དང་ཁྲག་གཙང་མ་མེད་པ་དང་ཁྲག་རྙོག་པོ་ཆགས་པ་ད་དེ་ཚོའི་གྲས་དེ་ཨ་ནི་མཁལ་མའི་ནང་ལ་ཨ་ནི་ཁྲག་དེ་ཨ་ནི་གཙང་མ་བཟོས་ནས་དྭངས་སིངས་དབྱེ་བ་ཕྱེ་ནས་ཨ་ནི་དྭངས་པའི་ཆ་དེ་ལེགས་པའི་ཆ་དེ་ཨ་ནི་ཡང་བསྐྱར་དུ་ཨ་ནི་ཁ་སོར་ད་མཆིན་པ་བརྒྱུད་ནས་ཨ་ནི་ལུས་ནང་ལ་ཨ་ནི་ཡང་འཁོར་རྒྱུག་བྱས་ཏེ་ད་འདི་ཞེ་པོ་ཅིག་གལ་ཆེན་པོ་རེད། དེ་སོང་ཙང་ཁྲག་གཙང་མ་བཟོ་ཡ་དང་དེ་ཚོའི་གི་ཨ་ནི་ད་གྲུབ་འབྲས་གཙོ་བོ་དེ་ཨ་ནི་གཟུགས་ཁྲག་གི་ནུས་པ་ཡག་པོ་ཆགས་ཡ་དང་དམིགས་བསལ་གྱི་ཨ་ནི་ད་ཁྲག་གི་ལུས་ཟུངས་སྲུང་སྐྱོབ་བྱེད་ཀྱི་ནུས་པ་ཁྲག་དམར་པོ་དང་དཀར་པོ་གི་ཨ་ནི་ནུས་པ་དེ་སྤུས་ལྡན་ཡག་པོ་ཡོང་ཡ་དེ་ད་མཁལ་མའི་བྱེད་ལས་ལ་ཞེ་པོ་ཅིག་རག་ལས་ཡོད་རེད་ཅེས་གཅིག་བྱས། དང་པོ་དེ། གཉིས་པ་དེ་མཁལ་མའི་གི་ད་དེ་ནི་འདི་རེད་ཁ་ཚ་ད་འདི་རེད། ཁྲག་དང་ཨ་ནི་ཆུ་ཨ་ནི་སྙིགས་མ་ལུས་ལ་ཕན་མེད་ཀྱི་གྲས་དེ་ཨ་ནི་དྭངས་སིངས་དབྱེ་བ་ཕྱེ་བའི་ཞུ་བ་ཨ་ནི་མི་མཁོ་བའི་རིགས་དེ་ཨ་ནི་མཁལ་མ་བརྒྱུད་ནས་ལྒང་པ་ནས་མར་གཅིན་པ་ལ་མར་བཏང་ཡས་ཀྱི་ད་དེ་ལས་ཀ་བྱེད་མཁན་དེ་ཨ་ནི་ད་འདི་རེད། ག་རེ་ཉིན་ལྟར་གྲངས་ཤིག་ད་གཅིན་པ་དེ་མར་བབས་དགོས་པ་རེད། དེ་ལས་ཀ་བྱེད་མཁན་དེ་གཙོ་བོ་དེ་མཁལ་མ་དེ་རེད་ཤག་ཟེར་ནས་ཞུ་ཡས་ཡིན། དེ་སོང་ཙང་ད་མཁལ་མ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ནས་མཁལ་མའི་གི་རང་བཞིན་དེ་བསིལ་བ་དང་གྲང་བ་ཡིན་པ་ཡིན་བྱས། ད་འདི་གི་དོན་ལྔའི་ནང་ནས་ཨ་ནི་ཡང་མཆིན་པ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། རྒྱུ་མཚན་དེ་སྔོན་དུ་སྔོན་མ་བརྙན་ཐུང་སྔོན་མ་ལ་ཞུས་པ་ཡིན། མཆིན་པ་དེ་ཨ་ནི་ ཁྲག་གི་རྒྱ་མཚོ་བྱས་ནས་ཁྲག་གི་ད་གནས་ས་གཙོ་བོ་འདྲ་བོ་ཆགས་ཡོད་རེད། དེ་སོང་ཙང་ད་ཁྲག་ལ་ཨ་ནི་མཁལ་མའི་གི་ཨ་ནི་དྭངས་སིང་བཅས་པའི་ཨ་ནི་ཆུ། ད་ཆུ་སེར་ལབ་རོ། ཨ་ནི་དེ་གི་ཨ་ནི་ནུས་པ་རྒྱབ་སྐྱོར་བྱེད་གཙོ་བོ་དེ་ཨ་ནི་ཁྲག་དེ་ཨ་ནི་སླ་བོ་ཆགས་ཡ་དང་ཁྲག་དེ་ཨ་ནི་འཁོར་རྒྱུག་ཡག་པོ་ཡོང་ཡ། ཁྲག་དེ་ག་ས་ག་ལ་ཨ་ནི་ཡག་པོ་བྱས་ནས་ཁྲག་གར་པོ་མེད་པ་མཐུག་པོ་མེད་པ་དེ་འདྲས་མེད་པ་གི་ཨ་ནི་ཐོག་ནས་ཨ་ནི་ད་གང་ཅི་ཁྲག་དེ་སླ་ཞིང་ཨ་ནི་སྤུས་དག་པོ་ཐོག་ནས་ཨ་ནི་རྩ་ཕྲན་72000་ནང་ལ་ག་ས་ག་ལ་འཁོར་རྒྱུག་བྱེད་ཀྱི་ད་དེ་རྒྱབ་སྐྱོར་བྱེད་མཁན་གཙོ་བོ་དེ་མཁལ་མ་རེད། ཨ་ནི་མཁལ་མ་དེ་ད་གང་ཅི་ངོ་བོ་ཆུའི་རང་བཞིན་རེད་བ། འོ་འདུག་བྱས་ནས་ད་ཁོ་རང་གཉིས་གཅིག་གི་དེ་ཡིན་དུས་ཚ་གྲང་གཉིས་ཀྱི་ཐོག་ནས་མཆིན་པའི་ནང་ལ་ཡོད་པའི་ཁྲག་དེ་ཨ་ནི་མཁྲིས་པའི་རང་བཞིན་ངོ་བོ་མེ་གི་རང་བཞིན་དྲོད་དང་ལྡན་པ་ཅིག་བྱས། ཨ་ནི་མཁལ་མ་དེ་ཨ་ནི་བད་ཀན་གྱི་རང་བཞིན་ཆུའི་རང་བཞིན་བྱས་ནས་ངོ་བོ་བསིལ་བ་དང་གྲང་བ་དེ་བྱས་ནས་ད་འདི་ཚ་གྲང་གཉིས་ཀྱི་སྡེ་ཚན་འདྲ་བོ་འདུག་ཕར་རོབ་ཙམ་ཅིག་སྙན་སེང་ཞུས་པ་ཡིན་ན། ད་དེ་གང་ཅི་གཟུགས་པོའི་ནང་ལ་ཟུངས་སྟོབས་དང་ལུས་པོའི་ད་གཟུགས་པོ་གི་བྱེད་ལས་ཀྱི་ད་གང་ཅི་ན་མོ་ཊ་དང་མ་སོང་ན་ཨ་ནི་ཁོ་རའི་གི་ད་སྣུམ་འདྲ་བོ་དེ་ཨ་ནི་གཟུགས་པོའི་ནང་ལ་ཁྲག་དང་ཆུ་སེར་གཉིས་དེ་རེད། ད་འདི་གཉིས་དེ་ཨ་ནི་ཡོང་ས་དེ་ཨ་ནི་ཚ་གྲང་གཉིས་ནས་ཡོང་གི་ཡོད་རེད་བྱས་ནས། ཨ་ནི་འབྱུང་བ་མེ་དང་ཨ་ནི་འབྱུང་བ་ཆུ་གི་ནུས་པ་ལ་བརྟེན་ནས་འདུག་བྱས་ནས། ད་འདི་གཉིས་ལུས་ཟུངས་གཉིས་དེ་མཉམ་དུ་ཨ་ནི་རྩ་ཕྲན་72000་ནང་ལ་ཨ་ནི་གཅིག་ཡང་མ་ལྷག་པ་ཨ་ནི་ཉིན་ད་བར་དུས་རྟག་ཏུ་འཁོར་རྒྱུག་བྱེད་དགོས་རེད། ཨིན་ཇི་སྐད་ལ་blood circulation དང་lymphatic system circulation དེ་ཚོ་ཏག་ཏག་ཕྱིན་པ་ཡིན་ན་ཨ་ནི་དེ་གི་ཨ་ནི་གཟུགས་པོ་བདེ་བོ་ཆགས་ཡ་རེད་ཟེར། ད་དེ་ག་རེ་བྱས་ནས་རྒྱུག་དགོས་རེད། དེ་འཁོར་རྒྱུག་བྱེད་སྦྱོར་བ་ད་circulation ཟེར་blood circulation བྱེད་ཀྱི་ད་ནུས་པ་དང་མ་སོང་ན་ཤུགས་རྒྱག་མཁན་འདྲ་བོ་དང་འབུད་ལྕག་རྒྱག་མཁན་དེ་ཨ་ནི་རླུང་མཁྲིས་བད་ཀན་གསུམ་ནང་ནས་རླུང་དེ་རེད། ད་རླུང་གི་རང་བཞིན་གཡོ་བ་དང་འགུལ་བ་སོང་ཙང་ད་དེ་གི་ཨ་ནི་ཁྲག་དང་ཨ་ནི་ཆུ་སེར་གཉིས་དེ་འགུལ་བཅུག་ནས་འགུལ་སྐྱོད་བཏང་ནས་ཨ་ནི་འབུད་ལྕག་བརྒྱབ་ནས་ཨ་ནི་རྩ་ཕྲན་70000་ནང་ལ་གཅིག་ལ་མ་ལྷག་པའི་ཨ་ནི་འཁོར་རྒྱུག་བྱེད་བཅུག་ཡས་དེ་ད་མགོ་ནས་མཐིལ་བར་དུ་འཁོར་རྒྱུག་བྱེད་བཅུག་ཡས་ཀྱི་ད་ནུས་པ་ཤུགས་དང་མ་སོང་རྒྱབ་མཁན་དེ་རླུང་དེ་རེད། དེ་སོང་ཙང་ད་རླུང་མཁྲིས་བད་ཀན་གསུམ་དེ་ཨ་ནི་འདུས་པ་སྙོམས་པ་བྱས་ནས་དགོས་ཡས་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་གཉིས་ཀྱི་ཨ་ནི་དཔེ་དེ་འཕེལ་བ་དང་ཟད་པ་ཡང་ན་ནུས་པ་དཔེ་དེ་ཚད་ལས་འདས་པ་ཡིན་ཁ་ད་དྲོད་ཡིན་ན་ཚད་ལས་འདས་པ། འཁྱག་པ་ཡིན་ན་ཚད་ལས་འཁྱག་པ། ཡང་མིན་ན་ཁ་ད་དྲོད་ཚད་ལས་དམའ་བ། ད་གཟུགས་པོའི་གི་ནུས་པ་གྲང་བའི་གི་ནུས་པ་དེ་དམའ་དྲགས་པ་དང་ག་འདྲ་ཆུའི་ནུས་པ་དམའ་དྲགས་པ་ཡིན་ན་ད་འཕེལ་ཟད་ཟེར་བ། ད་དེ་འདྲའི་གི་རྐྱེན་བྱས་ནས་ན་ཚ་ཡོང་གི་རེད། དེ་སོང་ཙང་དཔེར་ན་དཔེ་མཚོན་རོགས་ཞུ་ན་ཨ་ནི་མེ་གི་རང་བཞིན་དེ་ཤུགས་ཆེན་པོ་ཞེ་པོ་བྱས་ནས་ཨ་ནི་དཔེ་དེ་ཚད་ལས་འདས་པ་ཡིན་ན་ཨ་ནི་དེ་གི་མེ་གི་རང་བཞིན་དེ་བསྲེགས་པ་དང་ཚིག་པ་ཟེར་འགྲོ་བ། དེ་སོང་ཙང་དེ་འདྲའི་རྐྱེན་བྱས་ནས་ཨ་ནི་ལུས་ནང་ལ་ཚ་བ་འབར་ཡ་དང་གཉན་ཁ་རྒྱག་དེ་འདྲའི་བྱས་ནས་ཨ་ནི་སྲོག་ལ་བེད་སྤྱོད་བཏང་ཡ་དང་གཅིག་ད་ཡང་དེ་དྲོད་དེ་རྦད་དེ་ཉམས་པ་ཡིན་ན་ཨ་ནི་འཁྱག་པའི་རང་བཞིན་བྱས་ནས་ཡང་བད་ཀན་གྱི་རང་ནད་དེ་འདྲའི་ད་ཅིག་གཅོང་ནད་མནར་ནས་ཨ་ནི་རྦད་དེ་ཚེ་ལ་ལམ་སང་བར་ཆད་མ་བཏང་ནས་ཨ་ནི་དུས་རྟག་ཏུ་ཨ་ནི་ད་ན་ནས་ཨ་ནི་དཀའ་ངལ་འཕྲད་མཁན་ཅིག་དེ་སོང་ཙང་ད་དེ་འདྲའི་མིན་པ་བྱས་ན་གང་ཅི་ཁོང་ཚོ་རླུང་མཁྲིས་བད་ཀན་གསུམ་འདི་ནང་ནས་ཨ་ནི་ཚ་གྲང་གཉིས་ཀྱི་ད་ནུས་པ་དེ་ཁྲག་དང་ཆུ་སེར་དེ་སྙོམས་པའི་སྒང་ལ་འགྲོ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་འདི་ད་ལྟ་རོབ་ཙམ་ཅིག་ཨ་ནི་འདི་བྱས་པས་ན་ད་གང་ཅི་མཁལ་མ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཨ་ནི་ཁྲག་གི་ད་གང་ཅི་ནུས་པ་དེ་སྤུས་ལྡན་པོ་ཆགས་ཡ་དང་ཨ་ནི་ཁྲག་གི་འཁོར་རྒྱུག་ཡག་པོ་ཡོང་ཡ་དེ་ད་འདི་རོབ་ཙམ་ཅིག་སྙན་སེང་ཞུས་པ་ཡིན། ད་དེ་ནས་ང་རང་ཚོ་གི་ད་ལྟ་འདི་བོད་པའི་གི་ད་གསོ་བ་རིག་པའི་སྲོལ་རྒྱུན་ནང་ལ་ཨ་ནི་ཕོ་བའི་མེ་དྲོད་དང་ཨ་ནི་མཁལ་མའི་མེ་དྲོད་གཉིས་དེ་ཨ་ནི་འབྱུང་བ་མེ་གི་རྒྱབ་སྐྱོར་ལ་བརྟེན་ནས་ད་འདི་ལ་སོགས་པའི་ཨ་ནི་གང་ཅི་དོན་དང་སྣོད་ཚང་མ་ལ་ཨ་ནི་དྲོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། གཟུགས་པོ་ནང་ལ་དྲོད་མེད་ནས་འཁྱག་པ་ཡིན་ན་ཨ་ནི་ལས་ཀ་ཐམས་ཅད་ག་ད་འཁོར་རྒྱུག་ལས་ཀ་ཐམས་ཅད་མེད་པ་ཆགས་ཡོང་གི་རེད་ཞེས་ཞུ་གི་ཡིན། དེ་སོང་ཙང་གཟུགས་པོའི་ནང་ལ་མེ་གི་ནུས་པའི་དྲོད་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ཡང་ད་ནང་བཞིན་ཁྲག་རང་ལ་ཡིན་ན་ཡང་མེ་གཅིག་པོ་ཅན་ཁྲག་གི་ནུས་པ་གཅིག་པོ་ཡིན་ན་ཡང་འབྱུང་བ་ཆུ་གི་རྒྱབ་སྐྱོར་མེད་པ་ཡིན་ན་ཨ་ནི་ཡང་ཁྲག་འཁོར་རྒྱུག་བྱེད་ཐུབ་མ་རེད། ཁོ་འདི་ག་ཚོད་རེད། བཞའ་ཚན་དང་ཨ་ནི་ཨིན་ཇི་སྐད་ལ་humidity་ལབ་འདུག་དེ་མེད་པ་ཡིན་ན་ཨ་ནི་དེ་འདྲ་གི་འཁོར་རྒྱུག་བྱེད་མ་ཐུབ། དེ་སོང་ཙང་ད་དེ་གཉིས་ནི་གཅིག་ལ་གཅིག་བརྟེན་རེད། དེ་སོང་ཙང་ད་གང་ཅི་ང་རང་ཚོ་གི་གཟུགས་པོ་གི་བྱེད་ལས་ཡག་པོ་ཡོང་ཡ་དང་སྟོབས་དང་ནུས་པ་ཡོང་ཡ་ལ་ཨ་ནི་དྲོད་ཀྱི་རང་བཞིན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ནང་ནས་ད་དམིགས་བསལ་གྱི་ཨ་ནི་ཕོ་བའི་མེ་དྲོད་དང་ མཁལ་མ་དང་ལྒང་པ་དང་གློ་བ་ལ་སོགས་པ་དེ་ཚོའི་ནང་ལ་ཨ་ནི་དྲོད་ཀྱི་ནུས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ཡིན་གཅིག་མིན་གཅིག་དགོངས་བཞེས་གནང་རོགས་གནང་། ད་ཡིན་ན་ད་དྲོད་ཀྱི་ནུས་པ་དེ་མཁལ་མའི་ནུས་པ་དྲོད་དེ་ཉམས་པ་དང་ཕོ་བའི་མེ་དྲོད་དྲོད་ཉམས་པ་ལ་སོགས་པའི་ད་དེ་རྒྱུ་མཚན་དེ་མཁྱེན་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་རྒྱུ་མཚན་གཙོ་བོ་དེ་ད་འདི་རེད། དང་པོ་དེ་ནམ་དུས་རེད། ནམ་དུས་ཟེར་དུས་ད་གང་ཅི་དུས་བཞི་དེ་རེད། དབྱར་དགུན་སྟོན་གསུམ་གྱི་དུས་བཞི་རེད་བ། ད་དབྱར་ཁ་དགུན་ཁ་སྟོན་ཁ་དཔྱིད་ཁ་དུས་བཞིའི་ནང་རེད། དེའི་ནང་ནས་ད་དམིགས་བསལ་གྱི་ད་ལྟ་མེ་གི་ནུས་པ་ཕར་མར་སྐྱོ་བོ་ཆགས་ཀྱི་རྒྱུ་མཚན་གཙོ་བོ་གཅིག་ཨ་ནི་དགུན་ཁ་གནམ་གཤིས་གྲང་བའི་རྐྱེན་རེད། ད་དེ་ནི་གནམ་གཤིས་གྲང་མོ་ས་ཆ་མཐོ་པོ་ཡང་མིན་ན་གང་ཅི་སྤྱིར་བཏང་ག་བ་ཡིན་ན་དགུན་ཁའི་སྐབས་དེ་ལ་ཨ་ནི་འཁྱག་ནས་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ད་གང་ཅི་མེ་གི་ནུས་དྲོད་རྒྱུ་གཙོ་བོ་དེ་ཨ་ནི་དུག་ལོག་ཡག་པོ་མེད་པ་དང་། ད་དུག་ལོག་གི་ཨ་ནི་ཆ་རྐྱེན་ཡག་པོ་མེད་པ་དང་། ཁང་པའི་ནང་ལ་ཨ་ནི་ཅིག་དྲོད་བསྡད་ས་ཆ་རྐྱེན་ཡག་པོ་མེད་པ་དང་། བཞའ་ཚན་ཡོད་པ་དང་། གྲང་མོ་ཡོད་པ་དང་། ཨ་ནི་དཔེར་ན་ས་མཐོ་ས་ལ་ཆ་བཞག་ན་ད་ང་རང་ཚོ་བོད་འདྲ་བོ་དང་ལ་དྭགས་འདྲ་བོ་ཡིན་ན་ནི་འབྲོག་པ་དེ་ཚོ་གུར་ནང་ལ་བསྡད་ནས། འོ་ད་དེ་འདྲའི་གི་ཅིག་ཁ་སོ་ད་གནམ་གཤིས་གྲང་མོའི་ནང་ལ་ཨ་ནི་གྲང་བ་དང་། ཨ་ནི་དམིགས་བསལ་གྱི་ཨ་ནི་ས་མཐོ་ས་དེ་ཚོ་ལ་ལྷགས་པ་གྲང་མོ་དེ་འདྲ་ཤུགས་ཆེན་པོ་རྒྱག་པ་དེ་འདྲའི་གི་ད་གྲང་མོའི་ནུས་པ་དེ་དུག་ལོག་སྐྱོ་བོ་དང་ཉལ་ཆས་སྐྱོ་བོ་དང་། ཨ་ནི་གདན་དང་དེ་འདྲའི་ལ་སོགས་པ་ད་སྲུང་སྐྱོབ་ཡག་པོ་མེད་པའི་དེ་འདྲའི་གི་ཨ་ནི་དཔེ་དེ་ཉི་མ་དང་ཟླ་བ་དང་དེ་འདྲའི་གི་ལོ་བསྟུན་ནས་དེ་འདྲའི་གི་ད་ནི་འཁྱག་པའི་རང་བཞིན་དུ་ངོ་བོ་དེ་ལུས་ནང་ལ་ཤུགས་ཆེན་པོ་ཕྱིན་པའི་རྐྱེན་བྱས་ནས་དེ་འདྲའི་ཡོང་གི་རེད་ཞུ་ཡ་དེ། དེ་ནང་ལ་ད་དམིགས་བསལ་ཕྱི་ལོགས་དེ་བས་ལས་ཀ་བྱེད་པ་རེད། ད་དཔེར་ན་ལས་ཀ་ཞིང་ལས་ཡིན་ན་རེད། ས་མཐོ་ས་ལ་ཨ་ནི་ཡང་ཕྱི་ལོགས་ལ་དུད་འགྲོ་སེམས་ཅན་མཉམ་དུ་ད་དེ་འདྲའི་གང་ཅི་རྒྱུ་མཚན་གཙོ་བོ་དེ་གང་ཅི་ལུས་འཁྱག་པ་དང་ཨ་ནི་སྲུང་སྐྱོབ་བྱེད་ཀྱི་ཨ་ནི་ཆ་རྐྱེན་ཡག་པོ་མེད་པ་ད་དེ་འདྲའི་གི་རྐྱེན་ཡོང་གི་རེད། གཅིག་ད་དཔེ་མཚོན་ཙམ་ཡིན། ད་འཁྱག་པ། ད་གང་ཅི་མེ་དྲོད་མེ་གི་དྲོད་དེ་མར་མེད་པ་བཟོ་མཁན་དེ་ད་དེ་ག་ཚོད་དེ་རྒྱུ་མཚན་གཙོ་བོ་འདྲ་བོ་དེ་ཁོའི་གི་འདི་རེད། ད་འཁྱག་པ་དང་གྲང་བའི་རང་བཞིན་དེ་རེད་བ། དེ་སོང་ཙང་ད་འདི་གཅིག་བྱས། ད་དེ་ནས་གཅིག་དེ་དབྱར་ཁ་ད་ཆར་ཆུ་ཆེ་བའི་དུས་ཚོད་ལ་རེད། ད་འདི་དམིགས་བསལ་གྱི་རྒྱ་གར་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་ད་མདུན་ངོས་ནས་ད་ལྟ་ང་ཚོ་རྒྱ་གར་ངོས་ཀྱི་དེ་རི་རྒྱུད་ཚང་མ་ལ་ཟླ་བ་གསུམ་གྱི་རིང་ག་དེ་མུན་སུན་ཟེར་དུས་དེ་ནི་ཆར་ཆུ་ཞེ་པོ་ཅིག་བབས་ཀྱི་རེད། ད་ཟླ་བ་སྤྱི་ཟླ་དྲུག་པ་བདུན་པ་བརྒྱད་པ་དགུ་པ་འོ་ད་འདི་གི་ཟླ་བ་གསུམ་གྱི་རིང་ག་དེ་ཆར་པ་ཞེ་པོ་བཏང་། ཨ་ནི་ལུང་པ་ཁོ་རང་བཞའ་ཚན་ཆེན་པོ་ཞེ་པོ་ཆགས་རེད། ད་དེ་འདྲའི་གི་ཆར་ཆུ་རྐྱེན་བྱས་ནས་ཟླ་བ་གཅིག་དགུ་པ་10་པ་བར་དུ་བཞའ་ཚན་ཆེན་པོ་བྱས། ཨ་ནི་འདིའི་གཞུག་ལ་ཡང་གནམ་གཤིས་དགུན་ཁ་ཆགས་ནས་གྲང་མོ་ཆགས་ནས། ད་གང་ཅི་དོན་དག་རྡོག་རྡོག་ཁ་ཚ་ནས་མུ་མཐུད་ནས་ཨ་ནི་གཟུགས་པོའི་ནང་ལ་ཨ་ནི་གྲང་མོའི་གི་ནུས་པ་དང་བསིལ་བའི་ནུས་པ་དེ་མང་པོ་ཡོང་ཡ་གི་ད་རྒྱུ་མཚན་འདི་བྱས། ད་དེ་ནས་བཞའ་ཚན་གམ་ཙམ་མིན་པ་ཨ་ནི་ད་ཅིག་ལས་ཀ་བྱེད་དུས་ཕྱི་ལོགས་ལ་འགྲོ་དུས་དུག་ལོག་ཅིག་ད་ཉི་གདུགས་དང་དེ་འདྲ་མེད་པས་ཨ་ནི་ཕྱི་ལོགས་ལ་འགྲོ་དུས་དུག་ལོག་སྦངས་པ་དང་། ཨ་ནི་ཕྱི་ལོགས་ལ་ད་ཅིག་ག་ཚོད་ལས་ཀ་བྱེད་དགོས་ཡ་ཞིང་ལས་འདྲ་བོ་ཡིན་ན་རེད། ད་ཕྱི་ལོགས་ལ་ལས་ཀ་ཁང་ལས་ཡིན་ན་ལས་ཀ་ཕྱིའི་ལས་ཀ་མང་པོ་བྱེད་དུས་ཨ་ནི་དུག་ལོག་སྦངས་པ་དང་། ཨ་ནི་ཅིག་སྲུང་སྐྱོབ་ཀྱི་དུག་ལོག་ག་ཚོད་ད་ཉི་གདུགས་ལ་སོགས་པ་དེ་འདྲས་ཀྱི་བེད་སྤྱོད། ད་ཆར་ཁེབས་ཟེར་བ་ད་དེ་ཚོ་མེད་པས་ཨ་ནི་གང་ཅི་གཟུགས་པོ་སྦངས་པ་དང་དུག་ལོག་སྦངས་པ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་རློན་གཤེར་དེ་གཟུགས་པོའི་ནང་ལ་མང་པོ་ཕྱིན་པ། ད་འདི་འགྲོ་སའི་ཡུལ་ག་ནས་འགྲོ་བ་ཟེར་ན་གཟུགས་པོའི་ནང་ལ་བ་སྤུ་ཁྲི་ཕྲག་འབུམ་ཕྲག་མང་པོ་ར་བ་སྤུ་ཕྱིན། བ་སྤུའི་ནང་ནས་ཡང་ཨ་ནི་བསིལ་བ་དང་ཨ་ནི་བཞའ་ཚན་གྱི་ནུས་པ་དེ་ཡར་ཕྱིན་པ་བྱས། ད་ད་ནང་བཞིན་དེའི་ཟླ་བ་གསུམ་རིང་ག་དེ་ཨ་ནི་གནམ་གཤིས་ཞེ་པོ་ཅིག་ཚ་བ་ཆེན་པོའི་དུས་ཚོད་རེད། སྤྱི་ཟླ་བདུན་པ་བརྒྱད་པ་ད་དེ་འདྲའི་རྐྱེན་བྱས་ནས་མི་མང་ཆེ་ཨ་ནི་དུག་ལོག་ཀྲབ་ཀྲབ་གོན་ཡས་དང་། ཨ་ནི་ཅིག་མཚན་ནག་གུང་དེ་ཚོ་ལ་ཨ་ནི་ཉལ་ཆས་དེ་ཚོ་ཡག་པོ་མ་བཀབ་པ་བྱས། ད་ཚ་བ་འདུག་བྱས་ནས་ཨ་ནི་དེ་འདྲའི་གི་ད་བསིལ་བཅུད་བསིལ་བའི་གི་སྤྱོད་ལམ་དེ་མང་པོ་བྱས་ནས་དེ་འདྲའི་གི་རྐྱེན་བྱས་ཨ་ནི་དུག་ལོག་སྦངས་པ་དེ་ཚོ་དུག་ལོག་མ་བརྗེ་བ་ལ་སོགས་པ། ད་གང་ཅི་རྒྱུ་མཚན་དོན་དག་རྡོག་རྡོག་དེ་ཆར་ཆུ་དང་དེ་འདྲའི་གི་བཞའ་ཚན་དང་དེ་འདྲའི་གི་གནས་མང་པོ་ལ་བསྡད་པའི་གཅིག་བྱས། ད་དེ་ནས་ཁ་ཤས་ཡང་ས་ཆའི་གི་དུས་བབ་སོ་སོ་བསྡད་སའི་ཁང་པ་སྐྱེ་ས་ཡིན་ན་ལས་ཀ་བྱེད་ས་ཁང་པ་ག་བ་ཡིན་ན་བཞའ་ཚན་མང་པོ་ཡོང་ཡའི་རྒྱུ་མཚན་གཙོ་བོ་དེ་འགྲམ་ལ་གཙང་པོ་ཡོད་པ་དང་། ཡང་མིན་ན་མཚོ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་རྒྱ་མཚོའི་འགྲམ་དེ་བ་ལ་ཡིན། ད་དེ་འདྲ་ལ་ཡིན་དུས་རྟག་ཏུ་ཨ་ནི་ཆུ་གི་ཨ་ནི་བཞའ་ཚན་དང་རློན་གཤེར་དེ་ཚོ་ཨ་ནི་ཁང་པའི་ནང་དང་དེ་བར་ག་ས་ག་ལ་ཕྱིན་པའི་དེ་འདྲའི་རྐྱེན་བྱས་ནས་ཨ་ནི་ཡང་གཟུགས་པོའི་ནང་ལ་ཨ་ནི་བསིལ་བའི་ནུས་པ་དང་ཆུའི་ནུས་པ་དང་མང་པོ་ཕྱིན་ནས། ད་དེ་འདྲའི་རྐྱེན་བྱས་ནས་ཕོ་བའི་མེ་དྲོད་དང་མཁལ་མའི་གི་དྲོད་དེ་ཚོ་རིམ་པས་མར་ཉམས་འགྲོ་གི་རེད་བྱས་ནས། རྒྱུ་མཚན་གཅིག་འདི་རེད་ད། ད་དེ་ནས་རྒྱུ་མཚན་གཞན་ད་དཔེ་མཚོན་རེད་ད། ད་རྒྱུ་མཚན་གཞན་དག་དེ་ཨ་ནི། ཉིན་རེ་དང་ཨ་ནི་དེ་རྒྱུན་རིང་པོའི་ཐོག་ནས་ཨ་ནི་སྤྱོད་ལམ་ད་དེ་བསིལ་བའི་གི་རང་བཞིན་གྱི་སྤྱོད་ལམ་དང་ཨ་ནི་གཟུགས་པོ་འཁྱག་པའི་གི་རང་བཞིན་གྱི་སྤྱོད་ལམ་དེ་མང་པོ་བྱས་ཀྱི་རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཡང་མེ་དྲོད་དང་དེ་ཚོ་ཉམས་འགྲོ་ཡ་དེ་རེད། ད་དེ་སོང་ཙང་དེ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་ད་ཅིག་དབྱར་ཁ་འདྲ་བོ་དེ་འདྲ་ཡིན་ན་ཨ་ནི་དུག་ལོག་ཀྲབ་ཀྲབ་གོན་ཡས། ཆུ་དང་འབྲེལ་བ་མང་པོ་བྱས། ཆུ་མང་པོ་བརྒལ་ཡས། རྐྱལ་མང་པོ་རྒྱབ་ཡས། ད་ནང་བཞིན་ཨ་ནི་མཚན་ནག་གུང་ལ་ཉལ་དུས་ཨ་ནི་ཚ་བ་འདུག་བྱས་ནས་དུག་ལོག་མ་གོན་པ་དམར་རང་ཉལ་ཡས། ད་ནང་བཞིན་ད་ཁང་པའི་གི་ཅིག་ཉལ་ཁང་ནང་ཡིན་ན་ར་ཁང་པའི་ནང་ལ་ཨ་ནི་དུག་ལོག་ཀྲབ་ཀྲབ་དང་དམར་རང་ཡིན་པའི་སྒང་ལ་ཨ་ནི་རླུང་འཁོར་བཏང་པ་ལ་སོགས་པ་ཡང་མིན་ན་གྲང་གློག་དེ་འདྲ་བཏང་ནས་ད་དེ་འདྲའི་གི་སྤྱོད་ལམ་རྦད་དེ། ཡང་ནས་ཡང་དུ་བྱས་པའི་རྐྱེན་གྱིས་དེ་འདྲས་ཀྱི་ད་ལྷག་པའི་གི་བསིལ་བའི་གི་རང་བཞིན་དང་ཨ་ནི་ཆུ་གི་རློན་གཤེར་གྱི་རང་བཞིན་གྲང་མོ་དེ་ཚོ་ཨ་ནི་གཟུགས་པོའི་ནང་ལ་ཕྱིན་ནས་ད་དེ་འདྲས་ཀྱི་ཨ་ནི་རྒྱུན་རིང་རྒྱུན་རིང་ཨ་ནི་ཅ་ཤས་ཅ་ཤས་ད་གང་བྱས་འཁྱག་པ་དེ་ཤུགས་ཏུ་ཤུགས་ཏུ་བྱས་ཨ་ནི་མེ་གི་ནུས་པ་མཁལ་མའི་དྲོད་དང་ཨ་ནི་ཕོ་བའི་མེ་དྲོད་ཀྱི་ནུས་པ་དེ་ཨ་ནི་ཅ་ཤས་ཅ་ཤས་མར་ཉམས་ཕྱིན་ནས་སྐྱོ་པོ་ཆགས་ནས་ཨ་ནི་དེ་འདྲས་ཀྱི་ད་རྒྱུ་མཚན་གཅིག་ད་ལྟ་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་དེ་རེད། ད་ནང་བཞིན་ད་ཁ་ཤས་ནི་ཡང་ཕྱི་ལོགས་ལ་ལས་ཀ་མང་པོ་བྱེད་དགོས་རེད། ད་ཕྱིའི་ལས་ཀ་ད་གིན་གོང་དུ་ཞུས་ནང་བཞིན་ས་གྲང་མོ་དེ་འདྲ་རེད། ཞིང་ཁའི་ནང་ལ་ལས་ཀ་བྱེད་ཡ་རེད། ད་གང་ལྟར་ཆུ་དང་འབྲེལ་བ་ཡོད་པའི་གི་དེ་འདྲའི་ནང་ལས་ཀ་ཤུགས་ཆེན་པོ་བྱེད་དགོས་ཡས། ད་དེ་འདྲའི་གི་ཨ་ནི་གང་བྱས་ལུས་ལ་གྲང་མོ་ཡོང་ཡས་གི་ད་གཞི་རྩ་མང་པོ་ཡོད་རེད་བ། ད་རྒྱུ་མཚན་དཔེ་མཚོན་འདྲ་བོ་ཞུ་ཨ་ནི་ཅིག་ལས་ཀ་བྱེད་ས་དཔེར་ན་དཔེ་མཚོན་དཔེ་རེ་བྱ་ཡོད་ན། སུ་པར་མར་ཀེཊ་ཟེར་བ་དང་ཚལ་དང་ཁ་ལག་དང་དེ་འདྲའི་བཙོང་སའི་ནང་ལ་ཨ་ནི་འཕྲོ་བརླག་མ་འགྲོ་ཆེད་དུ་ཨ་ནི་ཁང་པའི་ནང་ལ་གྲང་གློག་ཤུགས་ཆེན་པོ་བཏང་ཡས། ད་ནང་བཞིན་ད་སྨན་ཁང་ལ་སོགས་པ་དེ་འདྲའི་ནང་ལ་ལས་ཀ་གནང་མཁན་ཚོ་སྨན་ཁང་ནང་ལ་ཨ་ནི་དུས་རྟག་ཏུ་དཔེ་ད་གྲང་གློག་ཞེ་པོ་བཏང་གི་རེད་བ། ཨོ་ད་དེ་འདྲའི་བཏང་སའི་ནང་ལ་ཨ་ནི་དུག་ལོག་ཧྲ་ཏག་ཏག་དྲོ་པོ་གོན་མ་ཐུབ་པ་བྱས་ཨ་ནི་བསིལ་པོ་གོན་ཡས། ད་དམིགས་བསལ་བུ་མོ་དེ་ཚོ་ཡིན་ན། ད་སྨན་ཞབས་པ་ཡིན་ན་ནར་སི་དེ་ཚོ་འོ་ལུས་སྨད་ངོས་ལ་ཨ་ནི་སྨད་གཡོགས་དང་མ་གཏོགས་ཅིག་གི་དེ་འདྲ་གོས་ཐུང་དང་དེ་འདྲའི་མེད་པའི་ཐོག་ནས་ཨ་ནི་ལུས་སྨད་ངོས་ནས་ཡར་སྟོང་ཆ་དེ་ནས་ཡར་ལྷགས་པ་གྲང་མོ་དེ་འདྲས་ད་དུས་རྟག་ཏུ་ཕྱིན་ནས་ད་དེ་ཉི་མ་གཅིག་གཉིས་མ་རེད་བ། ཨ་ནི་བདུན་ཕྲག་དང་ཟླ་བ་དང་ཨ་ནི་ལོ་ནས་ད་ལས་ཀ་ད་ནང་བྱེད་ཨ་ནི་ད་དེ་འདྲས་ཀྱི་ཨ་ནི་གྲང་བའི་དང་བསིལ་བའི་ངོ་བོའི་རང་བཞིན་དེ་ཨ་ནི། དུས་ཡུན་རིང་པོའི་སྒང་ལ་ཡར་ཕྱིན་ནས་དེ་འདྲའི་རྐྱེན་བྱས་ནས་ཨ་ནི་དྲོད་དེ་ག་ལེ་ག་ལེ་མར་ཉམས་འགྲོ་ཡ་དེ་འདྲའི་རྐྱེན་བྱས། ད་རྒྱུ་མཚན་ད་དེ་སྤྱོད་ལམ་དཔེ་མཚོན་ཙམ་ཡོད། ད་དེ་མང་པོ་ཡོད་རེད། ཐང་མོ་ཆུང་ངུ། ད་དེ་ནས་གཞན་དག་དེ་དེ་རེད། ཞལ་ལག་ད་ཞལ་ལག་དང་ཨ་ནི་སྐོམ། ད་ཞལ་ལག་གྲང་མོ་མཆོད་ཡས། འཁྱག་སྒམ་ནང་ནས་མར་དྲོད་མ་བཏང་མཆོད་ཡས། ཁ་ལག་ལྗན་པ་མང་པོ་ཟ་ཡས། ད་དེ་ནས་ཡང་ཁ་ལག་མང་པོ་ཞེ་པོ་ཅིག་རང་བཞིན་གྱི་ངོ་བོ་བསིལ་བ་དང་གྲང་བ་རེད། དཔེར་ན་ཚལ་ནང་ལ་དེ་འདྲ་ཡོད་རེད། ཤིང་ཏོག་ནང་ལ་ཡོད་རེད། དེ་འདྲའི་གི་ཁ་ཤས་ཅིག་བཏབ་དུས་ཙམ་པ་ཨ་ནི་ཆུ་མང་པོ་དགོས་ཡས། ཆུ་མེད་ན་མ་སྐྱེ་དེ་འདྲ་ཡོད་རེད་བ། ད་དེ་འདྲའི་གི་ཆུ་ཤུགས་ཆེན་པོ་དེ་འདྲའི་གི་བེད་སྤྱོད་བཏང་ནས་ཨ་ནི་ཤིང་ཏོག་དང་ཚལ་དེ་ཚོ་སྐྱེ་བའི་གི་ཨ་ནི་དེ་ཆུའི་གི་ནུས་པ་དེ་ཤུགས་ཆེན་པོ་ཆགས་ནས་ཨ་ནི་ཁོང་ཚོའི་གི་རང་བཞིན་གྱི་ངོ་བོ་དེ་བསིལ་བ་དང་གྲང་བ་དེ་འདྲ་མང་པོ་ཡོད་རེད། དཔེ་མཚོན་ཞུ་བ་ཡིན་ན་ཊོ་མེ་ཊོ་བྱས། ད་ལྟ་རྒྱ་གར་སྐད་ལ་བན་དྷ་གོ་བི་ཕུལ་གོ་བི་ཟེར་དུས་ཨིན་ཇི་སྐད་ལ་ཁེ་བེཇ། ཡང་མིན་ན་འདི་རེད་ག་རེ་ཟ། ཀོ་ལི་ཕ་ལ་ཝར། ཨོ་ད་དེ་འདྲའི་གྲས་ཅིག་ཚལ་རིགས་ཁག་ཅིག་ཡོད་རེད། དེ་ལ་ཆུ་མང་པོ་དགོས། ཨོ་ད་དེ་འདྲའི་གྲས་དེ་རྒྱུན་དུ་མང་པོ་མཆོད་པ་དང་ཨ་ནི་དེ་འདི་དམིགས་བསལ་གྱི་ད་ལྗན་པ་མཆོད་པ། ད་ཞལ་ལག་ག་ད་དེ་ཚལ་དང་དེ་འདྲའི་ལྗན་པ་ད་ས་ལད་ཟེར་གྱི་རེད་བ། དེ་འདྲའི་གི་ད་མང་པོ་ཞེ་པོ་ཅིག་ད་དེ་འདྲའི་གི་རྒྱུན་རིང་པོའི་སྒང་ལ་བེད་སྤྱོད་བཏང་ནས་ཨ་ནི་དེ་འདྲའི་གི་ནུས་པ་བསིལ་བའི་ནུས་པ་དེ་ཨ་ནི་ཕོ་བའི་ནང་ལ་ཕྱིན་ནས་ཨ་ནི་ཕོ་བའི་མེ་དྲོད་དང་ཨ་ནི་དེ་དང་འབྲེལ་ཡོད་མཁལ་མ་དང་རྐང་པ་དང་རྒྱུ་མ་དང་ད་གང་དེ་འདྲའི་མང་པོ་ཅིག་ལ་རྒྱུ་ལོང་ནང་ལ་ཨ་ནི་དེ་འདྲའི་གི་མེ་གི་ནུས་པ་དེ་སྐྱོ་དུ་སྐྱོ་དུ་ཕྱིན་ནས་ཨ་ནི་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་བད་ཀན་དང་ཨ་ནི་མཁལ་མའི་ན་ཚ་མང་པོ་བཟོ་གི་རེད་ཟེར་ནས་དཔེ་མཚོན་འདྲ་བོ་ཅིག་ཞུས་ཡིན་རེད་བ། ད་ནང་བཞིན་ད་སྐོམ་ནང་ལ་འཐུང་ཡས་ནང་ལ་ཡིན་ན་ཨ་ནི་དཔེ་དེ་འཁྱག་སྒམ་ནང་ནས་ཆུ་གྲང་མོ་བཏུང་ཡས་དང་ཨ་ནི་ད་དམིགས་བསལ་གྱི་ད་དེང་སང་དར་སྲོལ་ཆེ་བའི་ནང་ལ་ཨ་ནི་ཅིག་ཤིང་ཏོག་ཁུ་བ་གྲང་མོ་བཏུང་ཡས་དང་འཁྱག་སྒམ་ནང་ལ་ཡོད་པ། ཨ་ནི་ད་ཀོག་ཧྥན་ཊ་ད་སོབ་ཌི་རིང་ལབ་དང་ཨིན་ཇི་སྐད་ལ་ད་དེ་འདྲའི་གི་ཀོལ་ཌི་རིང་དང་དེ་འདྲའི་ད་དཔེ་དུས་རྟག་ཏུ་བེད་སྤྱོད་མང་པོ་བཏང་ཡས་དང་ཨ་ནི་ད་མང་པོ་ཅིག་ད་བི་ཡར་མང་པོ་མཆོད་རེད། ཨ་ནི་བི་ཡར་གྲང་མོ། ཨ་ནི་བི་ཡར་ཁོ་རང་རང་བཞིན་གྱི་ངོ་བོ་བསིལ་བ་རེད། ཨ་ནི་འདི་ག་ལ་གྲང་གློག་ནང་ལ་བཅུག་རྒྱུ་ད་བི་ཡར་དེ་ཨ་ནི་དཔེ་མཁལ་མ་ལ་ཞེ་པོ་ཅིག་གནོད་ཆེན་པོ་རེད། ཨ་ནི་ད་ལྟ་དམིགས་བསལ་གཅིན་སྙི་ན་ཚ་ཡོད་པ་འདྲ་བོ་དེ་འདྲ་དེ་མཁལ་མའི་ནུས་པ་ཉམས་བསྡད་རྒྱུ་ད་བི་ཡར་ད་དཔེ་དེ་ དུག་འདྲ་བོ་ཅིག་རེད། ད་དེའི་དེ་ཚོའི་གྲས་དེ་ཨ་ནི་མང་པོ་ཅིག་བེད་སྤྱོད་བཏང་དྲགས་པ་དང་ཨ་ནི་ཡང་འདི་མིན་པའི་ད་གང་བྱས་གྲང་བའི་གི་ད་མང་པོ་ཡོད་རེད་བ། ཨའིས་ཊི་ཟེར་སོགས་པ་མིང་ལ་ཊི་ལབ་དགོས་རེད། གང་ཅི་གྲང་མོ་རེད། ད་ནང་བཞིན་ད་ཨ་རི་འདྲ་བོ་དེ་འདྲས་ནས་ཨ་ནི་ཀོག་དང་ཧྥན་ཊ་དེ་འདྲས་ནང་ལ་ཡང་གྲང་མོ་ཡིན་པའི་སྒང་ལ་ཡང་སྐྱར་དེ་སྒང་ལ་འཁྱག་པ་བླུགས་བཏུང་ཡས་འདྲ་བོ་ད་དེ་འདྲས་ཀྱི་ཅིག་ལྷད་མེད་པ་སོགས་ད་སྣང་མེད། དེ་འདྲ་ཅིག་ད་ཐོག་ནས་ད་གང་ཅི་ང་ཚོས་ཀྱི་དོ་སྣང་མེད་པའི་ཐོག་ནས་ནི་ནོར་འཁྲུལ་མང་པོ་ཅིག་ཉིན་རེ་ཉིན་རེ་དེ་ཟས་དང་སྐོམ་དང་དེ་ནི་སྤྱོད་ལམ་ཐོག་འདི་འདྲ་བྱས་ནས་ཕོ་བའི་ནང་གི་མེ་གི་ནུས་པ་དེ་སྐྱོ་ཏུ་སྐྱོ་ཏུ་ད་གང་ཅི་གཟུགས་པོའི་ནང་གི་དྲོད་ཀྱི་ནུས་པ་དེ་སྐྱོ་ཏུ་སྐྱོ་ཏུ་འགྲོ་ཡས་དེ་འདྲའི་གི་རྐྱེན་འདྲ་བོ་དེ་འདྲའི་འདྲ་བོ་ཞིག་རེད། ད་དེའི་སྒང་ལ་ད་ལྟ་འདི་རེད། ད་དཔེར་ན་གྲང་མོ་ཨའིས་ཁི་རིམ་འདྲ་བོ་དེ་འདྲ་ཡིན་ན་ད་དཔེར་ན། དེ་གྲང་མོ་ཙམ་མ་རེད། ད་ཀོག་དང་ཧྥན་ཊ་ད་དེ་ནང་ནས་རོ་མངར་མོ་རོ་མངར་བ་དེ་གྲས་དེ་དཔེར་ན་མངར་མོ་དེ་ག་ཚོད་མང་པོ་ཟས་པ་ན་ནི་བད་ཀན་དང་དམིགས་བསལ་མཁལ་མ་དང་ཨ་ནི་རྐང་པ་ལ་ཞེ་པོ་གནོད་ཀྱི་རེད། དེ་སོང་ཙང་ད་ཅིག་ཅི་ནི་གཅིག་པོ་མ་རེད། ད་དེ་ནང་ལ་ཅོག་ལེཊ་ཟེར་ལ་སོགས་པ་ད་གང་ཅི་དེ་འདྲས་ཀྱི་ད་མངར་མོ་གི་རིགས་དེ་ཞེ་པོ་མང་པོ་འདུག་ཨ། དེ་འདྲ་མང་པོ་མཆོད་དྲགས་པའི་གི་རྐྱེན་བྱས་ནས་ཨ་ནི་མཁལ་མ་ལ་སྐྱོན་བཏང་ཡས་དང་ཨ་ནི་ད་ལྟ་དེ་ག་ཚོད་རེད། ཅི་ནི་གཅིག་པོ་མ་རེད། ཇ་མངར་མོ་ད་དཔེར་ན་ཇ་མངར་མོ་མང་པོ་ག་ཚོད་བཏུངས་པ་ན་དེ་ག་རང་ཞིག་འདི་བྱེད་ཀྱི་རེད། ཨ་ནི་ད་ཡང་འཐུང་ཡས་ནང་ལ་ཨ་ནི་ཡང་ཆིན་ཀྲང་ཟེར་འདྲ་བོ་དེ་ཚོ་རང་བཞིན་གྲང་བ་ད་དེ་འདྲས་ཀྱི་གང་ཅི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཟས་དང་སྐོམ་ནང་ལ་ད་དེ་འདྲས་ཀྱི་རྒྱུ་མཚན་མང་པོ་ལ་བརྟེན་ནས་ཨ་ནི་མཁལ་མའི་མེ་དྲོད་ཉམས་འགྲོ་ཡས་རྐྱེན་བྱས་ནས་ཨ་ནི་ན་ཚ་དེ་ཆགས་ཀྱི་ཡོད་རེད་བྱས་ན་ད། ད་མཁལ་མ་གི་མཁལ་མ་གཉིས་འདུག་བ། ད་ད་ལྟ་པར་ནང་རྡོག་རྡོག་གཉིས་འདུག་བ། གཡས་གཡོན་དེ་མཁལ་མ་གཉིས་དེ་ཁོ་རང་ཁོ་རང་གི་ནང་ལོགས་ལ་ལས་ཀ་བྱེད་ཀྱི་ད་ཅིག་བྱེད་ལས་ལས་ཀ་བྱེད་མཁན་དེ་ནང་ལ་ཡང་སྐྱོ་རྩ་ལྡན་མང་པོ་འདུག་བ། དེ་རྩ་ཆུང་ཆུང་མང་པོ་འདུག་བ། རྩ་ལྡན་འདུག་ད་དེ་རྩའི་ནང་དེ་ཚོ་ནི་ཁྲག་དང་ཆུ་སེར་དང་རླུང་ད་ཨོག་སི་ཇན་སོགས་ར་ད་དེ་ཚོ་ཡིན་གཅིག་མིན་གཅིག་ཁོ་རང་ཁོ་རང་ལས་ཀ་བྱེད་རེད། ཁོ་ཁོ་རང་ཁོ་རང་གི་ད་བཟོ་གྲྭ་དང་མ་སོང་གཅིག་རེད། ཁྲག་གཙང་མ་བཟོ་ཡས་དང་དེ་ཁྲག་དྭངས་སྙིགས་དབྱེ་བ་བྱས་ད་དེ་ཚོ་ད་ཨིན་ཇི་སྐད་ལ་ཕིལ་ཊར་ལབ་འདུག་ཕིལ་ཊ་རེ་ཤན་བྱས་ནས་དེ་ལས་ཀ་བྱེད་ཀྱི་ཁོ་རང་ཁོ་རང་ལས་ཀ་བྱེད་ནུས་པ་དེ་ལ་ཡིན་གཅིག་མིན་གཅིག་དྲོད་དེ་དགོས་རེད། མཁལ་མའི་ནུས་པ་དྲོད་དེ་དྲོད་དེ་ཡོད་པ་ཡིན་ན་ཨ་ནི་ཁྲག་དང་ཆུ་སེར་དང་ཚང་མ་ཡག་པོ་འཁོར་གྱི་རེད། འཁྱག་པ་ཡིན་ན་ཨ་ནི་དེ་ཚང་མ་འཁོར་ཐུབ་ཀྱི་མ་རེད། མ་འཁོར་བ་ཡིན་ན་ཨ་ནི་རྩ་ཕྲན་བུ་གུ་ད་རྩ་ཆུང་ཆུང་འདི་རེད་འདུག་བ། མ་ད་ཇ་ཚག་དང་མ་སོང་རྒྱབ་སའི་རྩ་ཕྲན་ཆུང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 ་དེ་མིག་སང་ཚང་མ་ཨ་ནི་འཁུམ་ཆེན་རྩ་དེ་ཚོ་འཁུམ་ཨ་ནི་ཧྲེང་། དེ་ནི་མཁྲེགས་པོ་ཆགས་ནས་ཨ་ནི་དེ་འདྲའི་ནང་ལ་ཨ་ནི་ཁྲག་དང་ཆུ་སེར་དེ་ཚོ་རྒྱུག་མ་ཐུབ་ཙམ་པ་ཨ་ནི་མཁལ་མའི་ལས་ཀ་བྱས་ཏེ་ཨ་ནི་རིམ་པས་ཉམས་འགྲོ་གི་རེད་ཅེས་ནས་ཞུ་ཡ་ཡིན། ད་དེ་ང་རང་ཚོ་གི་སྲོལ་རྒྱུན་གྱི་གསོ་བ་རིག་པའི་གཞུང་ནང་ནི་མཁལ་གྲང་བྱས་ནས་ད་གང་ཅི་མཁལ་མ་འཁྱག་པ་ཡིན་ན་ཨ་ནི་མཁལ་མའི་ལས་ཀ་བྱེད་ལ་དཀའ་ངལ་འཕྲད་ཀྱི་རེད་ཟེར་ཏེ། ད་འདི་ང་རང་ཚོ་ད་སྲོལ་རྒྱུན་གྱི་ཨ་ནི་དགོངས་བཞེས་གནང་སྟངས་དེ་ད་གཙོ་བོ་འདི་རེད། ད་གང་ཅི་ལུས་མཁལ་མའི་གི་ད་ནུས་པ་འཁྱག་པ་རྒྱུ་མཚན་ད་གིན་གོང་དུ་ཞུས་པ་དཔེ་མཚོན་ཁ་ཤས་ཤིག་ཞུས་པ་འདི་ལ་གཞི་བཞག་ནས་ཨ་ནི་འདི་གི་རྐྱེན་བྱས་ནས་ཨ་ནི་མཁལ་མའི་གི་ད་གང་ཅི་རང་གི་ལས་ཀ་བྱས་ཏེ་ཨ་ནི་ག་ལེ་ག་ལེ་འཁྱག་ནས་ཨ་ནི་རྩ་དེ་ཚོ་ལས་ཀ་མ་བྱས་པ་ནས་ཨ་ནི་མཁལ་མ་གི་ནུས་པ་ཉམས་ནས་ཨ་ནི་མཁལ་མ་སྐྱོ་དུ་སྐྱོ་དུ་སྐྱོ་དུ་ཕྱིན་ནས་ཨ་ནི་མ་འོངས་པ་ལ་ཨ་ནི་མཁལ་གཅོང་བྱས་ནས་མཁལ་མ་གཅོང་བྱས་ནས་མཁལ་མ་ནུས་པ་སྐྱོ་བོ་ཆགས་ནས་མཁལ་མ་ལས་ཀ་བྱེད་མ་ཐུབ་ཆགས་ཡ་དེ་ད་རྒྱུ་མཚན་དེ་འདི་བྱས། ད་འདིའི་སྒང་ལ་ད་གཞི་རྩ་འདིའི་སྒང་ལ་ཨ་ནི། འོ་ད་ད་ལྟ་བལྟས་ན་འདི་དྲོ་བོ་ཡག་པོ་ཡོད་པ་ཡིན་ན་ཨ་ནི་རྩ་ཁ་དེ་ཚོ་ཕྱེ། རྩ་དེ་ཚོ་མཉེན་པོ་བྱས། ཨ་ནི་སྟོད་ནས་མར་ཨ་ནི་ད་ཆུ་གི་ནུས་པ་བཅིངས་པ་དང་སྙིགས་མ་རེད་བ། འདི་དང་ཨ་ནི་རླུང་གི་ནུས་པ་འབུད་རྒྱག་བརྒྱབ་ནས་མར་ཡོང་དུས་ཙམ་པ་ཨ་ནི་རྩ་ཁ་དེ་ཚོ་དྲོ་བོ་ཡོད་དུས་རྩ་ཁ་ཚང་མ་ཁ་ཕྱེ། ཕྱེ་ནས་ཨ་ནི་མར་བཅིངས་པ་མར་བབས་དགོས་ཡ་དང་རྡོ་འདྲ་བོ་དེ་འདྲ་ཆུང་ཆུང་དེ་འདྲ་ཡོད་ན་མར་འབུད་རྒྱག་རྒྱག་ཡ་དང་དེ་ཚོ་ཡག་པོ་ཆགས་རོགས། ད་འཁྱག་ཡོད་དུས་ཁོམ་ཡོད་དུས་ཙམ་པ་ཨ་ནི་དེ་ཚོ་མར་འགྲོ་མ་ཐུབ་པ་བྱས། ད་དེ་འདྲས་ཀྱི་རྒྱུ་མཚན་འདྲ་བོ་ཅིག་ད་དེ་འདྲའི་རྩ་ལ་གཞི་འདི་གནང་དགོས་རེད། ངོས་འཛིན་གནང་ན་ཕལ་ཆེར་ད་རོབ་ཏུ་མཁྱེན་མདོག་ཁ་པོ་རེད། ད་ངས་ད་འདིར་ཅིག་བཤད། ད་འདིའི་སྒང་ལ་ད་རྐྱེན་གཞན་རྐྱེན་དེ་འདྲས་ཀྱི་བྱས་ནས་ད་གང་བྱས་གཞི་རྩ་ད་ག་ད་མཁལ་མའི་དྲོད་ཉམས་པ་དེ་ལ་གཙོ་བོ་ད་ག་རང་བྱེད་བྱས། ད་འདིའི་སྒང་ལ་ཨ་ནི་མཁལ་མ་མྱུར་དུ་མེད་པ་བཏང་ཡ་དང་མཁལ་མ་ཁ་ཚོར་ད་འཕྲོ་བརླག་བཏང་ཡ་གི་ད་རྐྱེན་གཞན་དག་དེ་ག་རེ་ཟེར་ན་གཅིག་དེ་གཅིན་སྙིའི་ན་ཚ་ཡོད་པ་དེ་རེད་ཤག་ད་གཅིན་སྙི་གི་ན་ཚ་ཌའི་བེ་ཊིག་ཟེར་བ་རེད། ད་ཤུ་གར་ན་ཚ་ཡོད་པ་གཅིག་དེ་བྱས། གཅིག་དེ་འདིར་ཤག་ཁྲག་ནང་ལ་ཞག་ཡོད་པ་ཀོ་ལེ་སི་ཊོལ་ཟེར་དེ་གཅིག་བྱས། གཅིག་དེ་ནི་ཁྲག་ཤེད་མཐོ་པོ་ཡོད་པའི་གི་རྐྱེན་བྱས་ནས་ནི་ཁྲག་གི་བྱེད་ལས་ད་གཙང་མ་བཟོ་ཡ་ད་དེ་ཚོ་ཡག་པོ་མེད་པ་བྱས་ནས་ཁྲག་གི་ཁྲག་ཤེད་ཀྱི་ནི་པའི་ཁྲག་གི་ རྒྱུ་བ་ལ་གནོད་པ་བཏང་ནས། ད་དེ་འདྲས་ཀྱི་གང་བྱས་རྒྱུ་མཚན་མང་པོ་ཞེ་པོ་ཅིག་བྱས་ནས། ད་དེའི་གི་ཨ་ནི་མཁལ་མའི་གི་གནས་སུ། ད་མཁལ་མའི་ས་ཆ་ལ་ཨ་ནི་མངར་མོ་ཡིན་ན་རེད། ཞག་རྩི་ཡིན་ན་རེད། ཨ་ནི་ད་ཁྲག་དང་ཆུ་སེར་གྱི་སྙིགས་མ་དེ་འདྲས་ཕར་ཕྱིན་བྱས་ནས། ཨ་ནི་འདི་འདྲས་ཀྱི་ཨ་ནི་ད་གང་བྱས་མཁལ་མའི་གི་ད་འདི་ཚང་མ་མཉམ་དུ་དཔེ་མཚོན་ཞུ་བ་ཡིན་ད། འདི་རྒྱུ་མཚན་འདི་ལ་བརྟེན་ད་གང་བྱས་མཁལ་མའི་གི་བྱེད་ལས་འདི་དྲོད་དེ་མེད་དུས་ཙམ་པ། ཨ་ནི་མངར་མོ་ཡིན་ན་རེད། ཞག་རྩི་ཡིན་ན་རེད། ད་གང་བྱས་ཁྲག་དང་ཨ་ནི་ཆུ་སེར་དང་ཆུའི་སྙིགས་མ་ག་ཚོད་དེ་ཕྱིན་པ་ཡིན་ན། ཕ་གིའི་མཁལ་མ་ཁོ་འཁྱག་ཡོད་དུས་ཙམ་པ། ཨ་ནི་མཁལ་མ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་མཁལ་མའི་གི་རྩ་དེ་ཚོ་འཁུམས། མཁྲེགས་པོ་ཆགས་ཡོང་དུས་ཙམ་པ། ཨ་ནི་རྩ་ཁ་མར་ཆད་དུ་གཅིག་བྱས། གཉིས་པ་དེ། ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་དེ་གི་རྩ་ཁ་གཏད་དེ་ཆད་རྒྱུ་ནང་ལ་ཨ་ནི་མངར་མོ་ཕྱིན་པ་ཡིན་ན། ད་མངར་མོ་དེ་མངར་མོ་གི་ད་ཁོ་རང་བཞིན་དེ་རོ་མངར་བ་དེ་ལ་ཨ་ནི་རྩི་ཡོད་རེད། མངར་རྩི། སྦྲང་རྩི་དེ་ཚོ་འདིར་རྩི་འདུག་ཨ་མ། སྦྲང་རྩི་འདྲ་བོ་དེ་འདྲ་ཡིན་ན། ད་མངར་མོ་དེ་རྩི་དེ་ཚོ་ཨ་ནི་རྩའི་གི་ནང་ལོགས་གི་ད་གང་བྱས་གི་དེ་ཁུག་རྒྱུ་ཁུག་དེ་བའི་ནང་ལ་ཨ་ནི་མངར་མོ་དེ་ཚོ་ཨ་ནི་འབྱར་ཕྱིན་ནས། རིམ་པས་འབྱར་ནས་ཨ་ནི་དེ་རིམ་པས་རིམ་པས་ཨ་ནི་མང་དུ་མང་དུ་ཕྱིན་ནས། ཨ་ནི་ད་གང་བྱས་རྩ་དེ་ཚོ་བཀག་བྱས་ནས། ཨ་ནི་ཡང་ཁྲག་དང་འཁོར་རྒྱུག་མེད་པ་བྱས་ནས་མཁལ་མ་འཕྲོ་བརླག་བཏང་ཡ་དེ་དཔེ་དོན་དང་། ད་ག་ནང་བཞིན་ཞག་རྩི་རེད། ད་ཞག་རྩི་དེ་ཚོ་མང་པོ་ཕྱིན་པ་ཡིན་ན། མཁལ་མ་ཁོ་གྲང་མོ་ཡིན་ན་ཨ་ནི་ཞག་རྩི་དེ་ཚོ་འབྱར་བསྡད་ཀྱི་རེད། མར་འཁྱག་པ་ནང་བཞིན་འཁྱག་ནས། ད་དེ་མཁལ་མ་དྲོ་པོ་ཡིན་ན་ཁོ་བཞུར་ནས་མར་འགྲོ་གི་རེད་བ། འོ་དེའི་ཆེད་ཨ་ནི་ད་ག་ནང་བཞིན་ད་ཁྲག་གི་སྙིགས་མ་དང་ཨ་ནི་ཆུའི་སྙིགས་མ། ད་མཁལ་མ་དེའི་ཁ་ཚོར་གཙང་མ་བཟོ་ཡ་དེ་ཚོ་ཚང་མ་ཨ་ནི་རྩ་ཁ་དེ་ཚོ་འཁྱག་ནས་དེ་ཚོ་ཨ་ནི་གཙང་མ་བཟོ་མ་ཐུབ། དེ་འདྲའི་གི་ད་རོ་ཏོ་སྙིགས་མ་དེ་འདྲའི་ཆགས་ནས། འོ་ད་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཁལ་མ་འཕྲོ་བརླག་བཏང་ཡས་ད་གང་བྱས་རྐྱེན་འདྲ་བོ་དེ་ད་དེ་གསུམ་དེ་རེད། ད་མཉམ་དུ་ལ་དུ་ཞུས་ཡིན། དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ང་རང་ཚོ་གི་ད་ཐབ་ཚང་ནང་ལ་ཆུ་འགྲོ། ཆུ་འགྲོ་སའི་གི་ད་ཅིག་ཁ་ཚ་འཁྲུ་འཁྲུ་ཤག་ཤག་བྱེད་ཙང་ཐ་བ་དང་དེ་སྣོད་སྐྱོར་འཁྲུ་སའི་ནང་ལ་ཞག་རྩི་དང་ཨ་ནི་ཅིག་དེ་འདྲའི་གི་ཁ་ཚ་རེད། ཚིལ་བུ་དང་སྣུམ་དང་དེ་འདྲའི་ཨ་ནི་མངར་མོའི་རིགས་མང་པོ་ཕྱིན་པ་ན། ཨ་ནི་དེ་ཆུ་འགྲོ་སའི་གི་པའིབ་ཟེར་བ་ད་ཆུ་འགྲོ། ཆུ་འགྲོའི་ནང་དང་དེ་འདྲའི་གི་ཨ་ནི་ཆུ་གྲང་མོ་མཉམ་དུ་དེ་འདྲ་མང་པོ་མང་པོ་ཕྱིན་པ་ན། དེ་ཞག་རྩི་དང་མངར་མོ་དེ་ཚོ་ཨ་ནི་པའིབ་གི་ནང་ལོགས་ལ་འབྱར་བྱས་ནས། ཨ་ནི་དེ་གཅིག་ག་ཨ་ནི་དེ་ག་ལ་ཨ་ནི་ད་དེ་རོ་ཁ་རེ་གད་སྙིགས། ཟས་ཀྱི་གད་སྙིགས་དེ་འདྲ་མང་པོ་ཕྱིན་དུས། ཨ་ནི་དེ་འདྲའི་གཅིག་གི་གཅིག་ལྷག་བྱས་ནས། ཨ་ནི་སྐབས་འགའ་ལ་ཨ་ནི་དེ་འདྲའི་གི་ཁེངས་ནས་ཨ་ནི་ཆུ་འགྲོ་དེ་རྦད་དེ་འགག་འགྲོ་གི་འདུག་བ། འགག་ནས་ཨ་ནི་ཆུ་མ་ཕྱིན་པ་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་དུས་ང་ཚོ་ག་རེ་བྱེད་དགོས་ཟེར་ན། ང་ཚོས་ཆུ་ཚ་བོ་བསྐོལ་ནས་ཆུ་བསྐོལ་དེ་ནང་བླུགས་ནས། ཨ་ནི་ཞག་རྩི་དང་མངར་མོ་དེ་ཚོ་ཕར་ཆུ་ཚ་བོ་མར་བཞུར་བཅུག་ནས། ཨ་ནི་དེ་འདྲའི་གི་བཏང་ནས་ཨ་ནི་སྤོམ་བརྒྱབ་ནས་ཆུ་བཞག་བཏང་ནས། ད་ལྟ་ག་ཚོད་ཆུ་འགྲོ་གཙང་མ་བཟོ་དགོས་རེད་བ། ཁོ་ནང་བཞིན་ང་རང་ཚོ་གི་མཁལ་མའི་ནང་ལ་རྩ་ཕྲན་ཆུང་ཆུང་མང་པོ་ཡོད་རེད། ད་དེ་རྩ་ཕྲན་བུ་ག་གང་ཅག་དེ་དྭངས་སིངས་དབྱེ་བ་བྱས་ནས་ཨིན་ཇི་སྐད་ལ་ན་ཕིལ་ཊི་རེ་ཤན། ཕིལ་ཊར་བྱེད་ས་རེད། ཇ་ཚག་ནང་རྒྱབ་ས་དེ་ཚོ་ད་རྩ་ཕྲན་དེ་ཚོ་དམིགས་བསལ་ཚང་མ་འགག་པ་ཡིན་ན། ཨ་ནི་མཁལ་མའི་ལས་ཀ་བྱེད་ཡ་ལ་སྐྱོན་བཏང་སྟངས་རེད་བ། ད་དེ་ཚོ་མར་མ་འགག་པར་འགྲོ་ཡ་ལ་ནི་མཁལ་མའི་དྲོད་དེ་དགོས་རེད། མཁལ་མའི་དྲོད་ཡོད་པ་ཡིན་ན་སྟོད་ནས་མར་གང་ཅི་གང་ཡོང་བ་དེ་ཚང་མ་ཨ་ནི་རྩ་ཁ་དེ་ཚོ་མཉེན་པོ་བྱས་ནས་ཕར་ག་ཚོད་རེད། མ་འཁུམས་པ་བྱས་མཉེན་པོ་ཆགས་ནས། ཨ་ནི་ཧྲེང་ཡོང་ཚོ་བུ་ཆ་རྒྱག་དུས་ཁོ་རང་ཁོ་རང་མར་འགྲོ་བསྡད་ཀྱི་རེད་བ། དེ་ཅིག་ག་ཚོད་ད་མཉེན་པོ་ཡོང་དུས་དང་། ཨོ་ད་དེ་འདྲའི་གི་འཁྱག་པའི་རང་བཞིན་གྱི་ཨ་ནི་དེ་ཚང་མ་འཁུམས་ཏེ་ཨ་ནི་མཁྲེགས་པོ་ཆགས་ནས། ད་དེ་འདྲའི་གི་ཁར་བྱས་ནས་ཨ་ནི་ད་གང་ཅི་མཁལ་མ་འཕྲོ་བརླག་བཏང་ཡས་ཀྱི་ད་རྒྱུ་མཚན་འདྲ་བོ། ད་ཅིག་གི་ཟས་དང་སྤྱོད་ལམ་ད་གིན་ངས་ང་རང་ཚོ་བོད་པའི་ལུགས་སྲོལ་མཁལ་མ་འཁྱག་འགྲོ་བའི་རྒྱུ་མཚན་འདིའི་སྒང་ལ་ཨ་ནི་ཅི་ནིའི་ན་ཚ་དང་། ཨ་ནི་ད་ལྟ་ཁྲག་ནང་ལ་ཞག་མང་པོ་ཡོད་པ་དང་། ཨོ་ད་དེ་འདྲའི་གི་རྒྱུ་མཚན་རེད་ཤག་དེ་སོང་ཙང་ད་མཁལ་མ་དེ་ཡིན་གཅིག་མིན་གཅིག་དྲོ་པོ་གནང་དགོས་ཡ་རྒྱུ་མཚན་འདི་རེད་ཅེས་གཅིག་ཞུ་ཡ་འདི་བྱས། ད་དེ་ནས་མཁལ་མའི་ན་ཚ་འདི་ག་ཚོད་ད་དེ་རིམ་པ་རབ་ཏུ་མང་པོ་འདུག་ཨིན་ཇི་སྐད་ལ་kidney deficiency ཟེར་ནས་གང་ཅི་མཁལ་མའི་ནུས་པ་སྐྱོ་བོ་ཡོད་པ་བྱས། ད་དེ་ནས་kidney failure ཟེར་ཏེ་མཁལ་མ་འཕྲོ་བརླག་ཕྱིན་པ་དང་། ཨ་ནི་renal failure ཟེར་མཁལ་མ་མཐའ་གཅིག་ཏུ་ལས་ཀ་མ་བྱས་པ། ད་གང་ཅི་འདི་འདྲའི་གི་རིམ་པ་མ་སྡེ་ཚན་མང་པོ་འདུག་ད་དེ་ན་འདི་རྣམས་ནས་སྡུག་ཤོས་དེ་ཨ་ནི་ད་གང་ཅི་མཁལ་མའི་གི་ལས་ཀ་བྱས་ཏེ་ནང་ལོགས་ལ་གཉིད་ཀྱི་ད་ཁྲག་དང་ཆུ་སེར་དང་འཁོར་རྒྱུག་ལས་ཀ་མ་བྱས་པ་དེ་འགག་ཕྱིན་པ་ཡིན་ན། ཨ་ནི་མཁལ་མ་དེ་རང་བཞིན་མེད་པའི་སྐམ་འགྲོ་འདུག་སྐམ་ནས་ཨ་ནི་ཆུང་དུ་ཆུང་དུ་ཆུང་དུ་ཕྱིན་ནས་ཨ་ནི་མཁལ་མ་ཆུང་ཆུང་ཆགས་ནས་སྐམ་འགྲོ་དུས་ཙམ་པ། ཨ་ནི་ད་འདི་ད་ལྟ་པར་ནང་ལ་ད་མཁལ་མ་ལྔ་འདུག་ཨ། མཁལ་མའི་ད་སྡེ་ཚན་འདྲ་བོ་ལྔ་ནས་མཁལ་མ་ཡག་ཤོས་དེ་ཡ་གི་སི་ད། ཨ་ནི་འདི་ན་མ་གྱོན་ད་གང་ཅི་མཁལ་མ་དེ་སྐམ་པ་ཡིན་ན་ད་འདི་ཐབས་ཤེས་ཁྱོན་ནས་མེད་སྐྱོ་ཅིག་རེད་ཤག་ད་འདི་ཐབས་ཤེས་ག་རེ་ཟེར་ན་མཁལ་མ་བརྗེ་པོ་རྒྱག་ཡ་དེ་རེད། ད་kidney transplant ཟེར་དེ་རེད། ད་འདི་ཨ་ནི་ག་ཚོད་རེད། ལམ་སང་ཆགས་ཡ་ཅིག་རེད་མི་འདུག་ད་ཁོ་རིམ་པས་ཆ་ཤས་ཆ་ཤས་ཡིན། ད་ད་ལྟའི་རྒྱུ་མཚན་མང་པོ་བཤད་ཡིན་པ། ཨོ་ད་འདི་ན་མ་འདི་བྱས་ནས་ མཁལ་མའི་གི་ད་གང་ཅི་བྱེད་ལས་འཕྲོ་བརླག་འགྲོ་བ་འདི་བྱས་རེད། དཔེ་མཚོན་གཅིག་འདི་བྱས། ད་ཁ་ཅིག་ལ་མཁལ་མ་གཅིག་ལས་ཀ་བྱས་ཨ་ནི་ཡང་གཅིག་མ་བྱས་པ་དེ་འདྲ་ཡོང་གི་འདུག་དེ་སྡེ་ཚན་གཅིག་བྱས། ཨ་ནི་ཁ་ཤས་ས་ལ་ཡང་མཁལ་མ་གི་ད་གཉིས་ཆ་ལོ་གི་བརྒྱ་ཆ་དང་མ་སོང་ན་ཅིག་60 50 60 70ལས་ཀ་བྱས། ཡང་30 40 50དེ་འདྲ་ལས་ཀ་མ་བྱས་ཡིན། ད་མཁལ་མའི་སྡེ་ཚན་འདུག་བྱས་ནས་ཨ་ནི་འདི་བྱས། ཨ་ནི་ཁ་ཤས་ས་ལ་ཡང་མཁལ་མ་ཅིག་ཏོག་ཏོག་ཙམ་སྐྱོན་ཤོར་འདི་འདྲ་ཡོང་གི་འདུག་ད་མཁལ་མ་ད་ཏོག་ཏོག་ཙམ་མཁལ་མའི་ནུས་པ་མ་འདང་བ་དང་སྐྱོན་ཤོར་དེ་ཚོ་ཡིན་ན་ནི། ཁོ་རང་ཁོ་རང་ཡང་སྐབས་དང་དུས་ཐོག་ནས་ནི་རང་བཞིན་གྱི་ཡང་མཁལ་མའི་ནུས་པ་ཚུར་ད་ཟས་དང་སྤྱོད་ལམ་དེ་འདྲས་མ་ལོག་པ་ཡིན་ན་རང་བཞིན་གྱི་ནུས་པ་ཚུར་གསོ་ཡོང་ཡ་དེ་འདྲས་འདུག་ད་ཡིན་ན་ད་ལྟ་རིམ་པ་གཅིག་གསུམ་པ་བཞི་བ་ལྔ་བ་དེ་ནི་མར་སླེབས་པ་ཡིན་ན་ད་དེ་ད་ལྟ་དཔེ་མཚོན་ད་ལྟ་རི་མོ་དེ་ནང་ལ་ད་དེ་འདྲའི་སྐབས་ལ་ཡིན་ན་ཨ་ནི་མཁལ་མའི་གི་ད་ནུས་པ་དེ་བསྐྱར་དུ་རང་འཇགས་ཆགས་ཡ་དེ་ཞེ་དྲག་ཁག་པོ་རེད་ཤག་ཞུ་ཡ་ཡིན། ད་ད་ལྟ་དེ། མཁལ་མ་གཅིག་འཕྲོ་བརླག་ཕྱིན་གཅིག་ལས་ཀ་བྱས་བསྡད་པ་དང་ཡིན་ན་ཡང་གཅིག་བརྒྱ་ཆ་དང་ཕྱེད་ཀ་ཕྱེད་ཀ་ཙམ་དེ་འདྲའི་ལས་ཀ་བྱས་བསྡད་པའི་གི་དེ་ཡིན་ན་ད་ད་ལྟ་ཕྱི་རྒྱལ་གྱི་དེ་ནང་ལ་ནི། འདི་ལབ་འདུག་ཁ་ཚ་སྨན་ཁང་ནང་ལ་dialysis་ལབ་འདུག་ད་མི་ཤིན་བརྒྱུད་ནས་ཁྲག་གཙང་མ་བཟོ་ཡ་དེ་ད་དེ་ཞེ་པོ་ཅིག་གི་དགེ་མཚན་ཆེན་པོ་མཐོང་གི་འདུག་དེ་ག་ཟེར་ན། འདི་མེད་པ་ཡིན་ན་ཨ་ནི་ཁྲག་དཔེར་ན་མཁལ་མ་གཅིག་ཡིན་ན་རེད། ཨ་ནི་མཁལ་མ་ད་གཉིས་ཆ་ལོ་ལ་བརྒྱ་ཆ་40 50ལས་ཀ་བྱེད་ཀྱི་ཡོད་ན་ད་གང་བྱས། མཁལ་མའི་ནང་ལ་ཁྲག་གཙང་མ་བཟོ་ཡ་དེ་ད་ཁྲག་འཁོར་རྒྱུག་གི་ཁྲག་དང་ཨ་ནི་ཆུ་གི་སྙིགས་མ་དང་དེ་ཚང་མ་ཡིན་གཅིག་མིན་གཅིག་མཁལ་མ་ལ་འགྲོ་དུས་ད་སྔས་མ་མཁལ་མ་གཉིས་ལས་ཀ་བྱེད་དེ་ད་ད་ལྟ་མཁལ་མ་གཅིག་གིས་ཚང་མ་བྱེད་དགོས་དུས་ཙམ་པ་ཨ་ནི་ཁོའི་སྒང་ལ་ཨ་ནི་གནོན་ཤུགས་དང་ལྗིད་ཁོག་དང་མ་སོགས་ཤུགས་ཆེན་པོ་འཁྱེར་ཡོང་ཙམ་པ་ཨ་ནི་མཁལ་མ་དེ་མགྱོགས་པོ་ལས་ཀ་བྱེད་དེ་ཡང་མཁལ་མ་དེ་མགྱོགས་པོ་འཕྲོ་བརླག་འགྲོ་ཡ་ཉེན་ཁ་ཞེ་དྲག་ཡོད་རེད་བ། ད་ལྟ་མཁལ་མ་ལས་ཀ་ཕྱེད་ཀ་བྱེད་དགོས་ན་རེད། ད་dialysis་དེ་གིས་ག་རེ་བྱེད་ཀྱི་ཡོད་ཟེར་ན་ཨ་ལས་ཁྲག་གཙང་མ་བཟོ་ཡ་གི་འགན་ཁུར་དེ་དེས་འཁྱེར་ཙང་ཨ་ནི་མཁལ་མ་ད་དེ་ལས་ཀ་བྱས་བསྡད་པ་དེ་ལ་ཨ་ནི་གནོན་ཤུགས་དང་ཨ་ནི་ལྗིད་ཁོག་དང་ཤུགས་ཆེན་པོ་མེད་དུས་ཙམ་པ་ཨ་ནི་དེ་གི་ཨ་ནི་དགེ་མཚན་གཅིག་བྱས། ད་དེའི་བར་དུ་དེ་ལ་ཨ་ནི་མཁལ་མ་དེ་ནུས་པ་ཡར་གསོ་ཡས་མཁལ་མའི་མེ་དྲོད་བསྐྱར་གསོ་བྱས་ཏེ་མཁལ་མའི་གི་ད་ནུས་པ་ཡག་པོ་ཆགས་ཡས་ལ་ཨ་ནི་དེའི་བར་དུ་ལ་ཨ་ནི་ཐབས་ཤེས་ཀྱི་ད་གོ་སྐབས་དང་མ་སོང་ན་རག་གི་ཡོད་རེད་ཟེར། ད་དེ་ནས་ང་རང་ཚོ་བོད་པའི་སྨན་གཞུང་ནང་ལ་ཨ་ནི་མཁལ་མའི་མེ་དྲོད་གསོ་ཡས་ཀྱི་སྨན་མང་པོ་ཡོད་རེད། མཁལ་མའི་ནུས་པ་ཡར་རྒྱས་བཏང་ཡས་དང་ཡང་ད་ནང་བཞིན་གོང་དུ་ཞུས་པའི་ཟས་དང་སྤྱོད་ལམ་དེ་འདྲའི་ད་དཔེ་མཚོན་མང་པོ་ཡོད་རེད། ད་དེ་འདྲའི་གི་ཕོག་པའི་གི་ཨ་ནི་རིགས་སུ་གྱུར་པ་དང་སྤང་ཡས་ཨ་ནི་ཕན་པའི་རིགས་སུ་གྱུར་པ་དང་ལག་ལེན་བསྟར་ཨ་ནི་ད་ནང་བཞིན་ད་དཔྱད་དང་དེ་འདྲའི་གི་ཐོག་ནས་ཨ་ནི་ད་དེ་ག་ཚོད་རེད། མཁལ་མའི་ནུས་པ་གསོས་པ་ཡིན་ན་ཨ་ནི་དེ་འདྲའི་གི་ཐོག་ནས་དགེ་མཚན་ཆེན་པོ་ཡོད་རེད་ཞུ་ཡས་བྱས། ཨ་ནི་དཔེར་ན་མཁལ་མ་གཅིག་ལས་ཀ་བྱེད་ཀྱི་མེད་པ་ཡིན་ན། འཕྲོ་བརླག་ཕྱིན་པ་ཡིན་ན་གཅིག་དེ་ལས་ཀ་བྱས་པའི་རིང་ཨ་ནི་dialysis་བྱེད་ཀྱི་བྱེད་ཀྱི་ཨ་ནི་མཁལ་མའི་སྲུང་སྐྱོབ་བྱེད་ཀྱི་བྱེད་ཀྱི་དེ་དེ་ནི་ཨ་ནི་དེའི་བར་དུ་ཨ་ནི་མཁལ་མ་གསར་པ་མཁལ་མ་སྐྱོན་ཤོར་རྒྱུ་དེ་བརྗེ་པོ་རྒྱག་ཡས་ཀྱི་ཨ་ནི་གོ་སྐབས་དང་མ་སོང་ན་དུས་ཚོད་མང་པོ་རག་ཡས་ཀྱི་དེ་ད་དགེ་མཚན་མཐོང་གི་འདུག་དེ་མིན་པ་ཡིན་ན་ཨ་ནི་dialysis་མ་བྱས་ན་ཨ་ནི་མཁལ་མ་ལས་ཀ་བྱེད་མཁན་དེ་མགྱོགས་པོ་མགྱོགས་པོ་འཕྲོ་བརླག་བཏང་གི་རེད། ཁ་སང་ད་གིན་གོང་དུ་ཞུས་ནང་བཞིན་མཁལ་མ་གཉིས་ཀྱི་འགན་དེ་མཁལ་མ་གཅིག་ལ་ཕར་འཁྱེར་ཡོང་དུས་ཙམ་པ་ཨ་ནི་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ཨ། འོ་འདུག་བྱས་ནས་ད་གང་བྱས་མཁལ་མ་དེ་འདི་རེད། ད་འཕྲོ་བརླག་འགྲོ་སྟངས་འདྲ་བོ་འདུག་བྱས། ད་དེ་མཁལ་མ་དེ་dialysis་བྱས་པ་ཡིན་ན་ཨ་ནི་ད་མཁལ་མ་བསྐྱར་དུ་བསྐྱར་གསོ་རང་འཇགས་བྱས་ཏེ་ཡོད་ས་མ་རེད། ད་དེ་dialysis་དེ་གནས་སྐབས་གང་བྱས་ཁྲག་གཙང་མ་བཟོ་ཡས་དང་ཨ་ནི་ད་ལྟ་kidney་ལས་ཀ་བྱས་བསྡད་པ་དེ་ཨ་ནི་འཕྲོ་བརླག་ལམ་སང་མ་འགྲོ་དེའི་ཐོག་ལ་ཕན་ཐོགས་དགེ་མཚན་དང་རྒྱབ་སྐྱོར་ཡོད། དངོས་གནས་དྲང་གནས་ངོས་འཛིན་ད་གང་བྱས་ཕན་ཐོགས་དགེ་མཚན་ཡོད་པ་ཅིག་རེད་ཤག་ཞུ་ཡས་ཡིན། ད་དེའི་བར་དུ་ཨ་ནི་ངས་ད་གིན་གོང་དུ་ཞུ་བ་ནང་བཞིན་ཨ་ནི་ཐབས་ལམ་གཞན་དག་ཐོག་ནས་མཁལ་མ་སྲུང་སྐྱོབ་བྱས་དང་གཅིག་ད་དེ་ཚོ་གི་ད་གང་བྱས་དུས་ཚོད་དང་མ་སོང་རིང་ང་སྤྲད་ཀྱི་རེད་བ། འོ་ཡ་འདུག་བྱས་ནས་ད་དེའི་གི་གནས་ཚུལ་རོབ་ཙམ་ཅིག་ད་ཅིག་ཁ་ཚ་མཁྱེན་རྟོགས་ཡོང་ན་ཞུས་པ་ཡིན། ད་མཁལ་མའི་གི་ད་ནུས་པ་ཉམས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་ནད་རྟགས་འདྲ་བོ་དེ་ད་ག་རེ་ཡོད་ན་རོབ་ཙམ་མཁྱེན་པ་ཡིན་ན་ཨ་ནི་འོ་ད་དེ་འདྲ་ཡིན་ན་འོ་ད་དེ་ངའི་མཁལ་མ་དེ་ཏོག་ཙམ་ཅིག་བྱེད་དགོས་ཟེར་བསམ། ད་དེ་འདྲའི་གི་དོ་སྣང་ཡོང་ཡའི་དོན་དག་ལ་ཨ་ནི་མཁལ་མའི་ནད་རྟགས་དེ་འདྲའི་རོབ་ཙམ་ཅིག་ཞུས་ན་ཨ་ནི་ཕལ་ཆེར་མི་མང་ཚང་མས་གི་ད་དེ་ལ་དོ་སྣང་གནང་ནས་ཨ་ནི་སྲུང་སྐྱོབ་དང་སྔོན་འགོག་གནང་ཡ་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་མཁལ་མའི་གི་ནུས་པ་སྐྱོ་བོ་དང་མཁལ་མའི་མེ་དྲོད་ཉམས་བསྡད་པ་ཡིན་པ་ཡིན་ན་ཨ་ནི་ད་དེ་གི་ནད་རྟགས་དང་པོ་དེ་ག་རེ་ཟེར་ན་རྐང་པ་དང་ལག་པ་ཚང་མ་གྲང་མོ་ཞེ་པོ་ཆགས་ཀྱི་རེད། ད་དེ་སྐྱེས་བུ་སྐྱེས་པ་ཕོ་ཡིན་དང་མོ་སུ་ཡིན་ན་རེད། དེ་ནང་ནས་ད་གཟུགས་པོ་ཚང་མ་གྲང་མོ་ཆགས་ཡ་དང་ཨ་ནི་གཟུགས་པོ་གི་ད་ཅིག་འགུལ་སྐྱོད་དང་དེ་འདྲའི་གི་ད་ནམ་རྒྱུན་གི་ལས་ཀ་བྱེད་ཀྱི་སྟོབས་ཤུགས་དེ་ཉམས་འགྲོ་གི་རེད། ད་གང་བྱས་ ག་རེ་བྱས་ན་ཅིག་འཁྱག་ཆོག་ཆོག་ཨོ་ད་དེ་གི་གཟུགས་པོ་གྲང་བའི་གི་ཨ་ནི་ནུས་པ་དེ་ཤུགས་ཆེ་ཡོད་ན་མཁལ་མའི་གི་མེ་དྲོད་དེ་སྐྱོ་པོ་ཡོད་པའི་གི་སྐྱོ་པོ་འགྲོ་གི་ཡོད་པའི་རྟགས་མཚན་གཅིག་དེ་རེད། ད་དེ་ནས་ཨ་ནི་ཡང་མཁལ་མའི་གི་ད་གང་བྱས་ནང་ལ་ཨ་ནི་གྲང་མཁལ་གྲང་ད་མཁལ་མ་གྲང་བའི་གི་ཨ་ནི་ངོ་བོ་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་འདི་ལ་ད་ཁ་ཤས་ས་ལ་ནད་རྟགས་དེ་འདི་རེད། གཅིན་པ་ཡང་ནས་ཡང་ནས་བཏང་ག་འགྲོ་དགོས་དེ་ད་ལྟ་ད་ལྟ་གཅིན་པ་བཏང་ག་འགྲོ་དགོས་དེ་གཅིན་པ་ཡ་ག་དུས་ཚོད་མང་པོ་ཉར་མ་ཐུབ་པ་དེ་མཁལ་མ་དང་ཨ་ནི་ལྒང་པ་གཉིས་ལ་འབྲེལ་བ་ཡོད་རེད་འདུག་ཟེར། ལྒང་པ་ཚན་གཅིན་པ་བསགས་ས་འཇོག་རོགས་མ་གི་ལྒང་བུ། ཨོ་ད་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་དེ་ཚོ་ནད་རྟགས་རེད། ད་དེ་ཚོ་ནད་རྟགས་ཆུང་རྟགས་དང་པོ་ནས་རྟགས་མཚན་འདྲ་བོ་དེ་འདྲ་རེད། ད་དེ་ནས་རིམ་པས་མཁལ་མ་དེ་མཁལ་མའི་ནུས་པ་དེ་ཡང་སྐྱོ་སྐྱོ་དུ་སྐྱོ་དུ་བཏང་པ་ཨ་ནི་གཟུགས་པོའི་སྟོབས་ཤུགས་ཉམས་འགྲོ་གི་རེད། གཟུགས་པོ་ལ་ཤུགས་མེད་པ་བྱས་ཨ་ནི་ཅིག་དཀའ་ལས་ཁག་ཆོག་ཆོག་དེ་ཆོད་རེད། ད་དེ་ནས་ཡང་སྐྱོ་སྐྱོ་བྱས་ནས་ཨ་ནི་གཟུགས་པོ་ག་དུས་ན་ཐང་ཆད་སྐྱོ་གཟུགས་པོ་ཉོབ་ཏོ་ཨ་ནི་ཅིག་ལས་ཀ་བྱེད་ཀྱི་ཡིན་ན་ད་ཅིག་འདུན་པ་ཤོར་ད་ལས་ཀ་བྱེད་ལས་དབྱིངས་འདྲ་བོ་འདི་འདྲ་མེད་སྐྱོ་བས་ད་གང་ཅི་ངལ་གཞི་ལབ་རོགས་ངལ་གཞི་ཆགས་ནས་ད་ཨིན་ཇི་སྐད་ལ་ད་འདི་འདྲའི་གི་ནི་རིམ་པས་ཕེ་ཏིག་ལབ་ད་ཁོང་ཚོ་གང་ཅི་གཟུགས་པོ་བས་ཐང་ཆད་གི་འདི་གི་ད་འདི་འདྲའི་གི་རྟགས་མཚན་འདྲ་བོ་ཡོང་དུས་ད་མ་ཨ་ནི་མཁལ་མའི་གི་ད་ནུས་པ་དེ་སྐྱོ་དུ་སྐྱོ་དུ་འགྲོ་གི་ཡོད་པའི་རྟགས་མཚན་འདྲ་བོ་ཅིག་རེད། ཨོ་ཡ་ད་ཐང་ཆད་དང་ཤུགས་མེད་སྐྱོ་ད་དེ་ཚོ་དེ་ནད་རྟགས་འདྲ་བོ་གཅིག་རེད། ད་དེའི་སྒང་ནས་ཨ་ནི་ཡང་ནད་རྟགས་གཅིག་དེ་འདི་རེད་ད། མཁལ་མ་ག་རོ་ཚབས་ཆེན་པོ་ཆགས་པ་ཡིན་ན་ལས་ཀ་མ་ཆོག་སྐྱོན་ག་རོ་ཆེན་པོ་ཡོད་པ་ཡིན་ན་ཨ་ནི་གཅིན་པ་མང་པོ་བབས་ཀྱི་མ་རེད། ད་གཅིན་པ་མ་བབས་པའི་རྐྱེན་བྱས་ནས་ཨ་ནི་གཟུགས་པོའི་གི་ལུས་སྨད་ངོས་དེ་ཚོ་སྐྲངས་ཡོང་གི་རེད། ད་གཟུགས་པོ་ལ་ཆུ་བསགས་ཡོད་རེད་བ། ཨ་ནི་ཆུའི་རང་བཞིན་དེ་སྨད་ལ་མར་འགྲོ་གི་རེད་བ། བྱས་ད་ལུས་སྨད་ངོས་དང་རྐང་པ་དང་རྐང་པའི་ཚིགས་དེ་ཚོ་སྐྲངས་ཡོང་ཡ་དང་། ད་གང་ཅི་ཆུ་དེ་རིམ་པས་རིམ་པས་ཡར་བསགས་ཡོང་ནས་ཡར་ཡར་འགྲོ་གི་རེད་མ་གཏོགས་ཧོབ་དེ་ག་དེ་ཆུ་སྟོད་ལ་བསགས་གི་མ་རེད། དང་པོ་ཆུ་སྨད་ལ་བསགས་གི་རེད། ག་དུས་ནས་འོ་འདུག་བྱས་ནས་ཨ་ནི་དེ་འདྲས་ཀྱི་ད་ཆུ་བསགས་ནས་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་པུས་མོ་ན་ཡ་དང་རྐང་པའི་ཚིགས་ན་ཡ་དང་ཀླད་ཤའི་ནང་དེ་ཚོ་ལ་ཨ་ནི་ཚབ་ཤ་རྒྱག་ཡ་དང་ད་དེ་འདྲས་ཀྱི་ཨ་ནི་རྩ་སྔོན་པོ་འདྲ་བོ་དེ་འདྲས་རྐང་པའི་རྩ་སྔོན་པོ་དེ་འདྲས་མང་པོ་ཐོན་ཡོང་གི་རེད། ད་དེ་ཨིན་ཇི་སྐད་ལ། Varicose veins ཡིན་ལབ་འདུག་བསམ། Varices ལབ་ཀྱི་ན་ཁ་ད་དེ་སི་པེ་ནིཤ་སྐད་དུ་ཁོ་གཉིས་འཁྲུལ། འོ་ད་དེ་འདྲའི་གི་རྩ་སྔོན་པོ་ཀླད་ཤའི་ནང་ལ་ཡོད་དེ་ཚོར་ཚབ་ཤ་རྒྱག་ཡ། འོ་ད་དེ་འདྲའི་གྲས་དེ་ཨ་ནི་མཁལ་མའི་གི་ད་གང་ཅི་ནུས་པ་མེ་དྲོད་དེ་སྐྱོ་བོ་ཡོད་པའི་གི་ད་འགྲོ་གི་ཡོད་པའི་རྟགས་མཚན་གཅིག་འདི་རེད། ད་དེ་དེ་བྱས་ད་དེ་ནས་རིམ་པས་གི་ཨ་ནི་གཟུགས་པོ་ཚང་མ་ཨ་ནི་ཡང་སྦོས་ཡོང་ཡ། གཟུགས་པོ་ཚང་མ་སྐྲངས་བྱས་ནས་ཨ་ནི་སྐྱ་ལོབ་ལོབ་ད་གཟུགས་པོ་ལ་ཨ་ནི་ཁྲག་མེད་པ་འདྲ་བོ་བྱས་ནས་གཟུགས་པོ་སྐྱ་ཕག་པ་སྐྱ་ལོབ་ལོབ་ཆགས་ཡ་དང་ཨ་ནི་མིག་ལྕིབས་དེ་ཚོ་སྐྲངས་ཡོང་གི་རེད། ད་དེ་ཚོ་སྐྲངས་ཨ་ནི་མཆུ་ཏོ་དེ་ཚོ་དཀར་པོ་ཆགས་ཡ་དང་དེ་གཟུགས་པོ་གི་གཟི་མདངས་དང་མདངས་འདྲ་བོ་དེ་རྦད་དེ་ཉམས་ནས་རྦད་དེ་ཅིག་ཁ་ཚོ་ད་སྔོ་ཕག་པ་ཐལ་ལ་ཕག་པ་སྐྱ་ཕག་པ་འདྲ་བོ་ཆགས་ཡ་དེ་འདྲས་ཀྱི་ཨ་ནི་སྦོས་པའི་སྒང་ལ་ད་དེ་འདྲས་ཀྱི་མཐོང་ཚུལ་ཡོང་གི་རེད། ད་དེ་ཚོའི་ཚང་མ་ཨ་ནི་མཁལ་མའི་གི་ལས་ཀ་ཡག་པོ་བྱེད་ཀྱི་མེད་པའི་རྟགས་མཚན་འདྲ་བོ་ད་འདུག་ཅིག་བྱས། ད་དེ་ནས་ཁ་ཤས་ས་ལ་ད་དེ་ནད་རྟགས་མང་པོ་དེ་ཡོད་རེད་ན་ད་ད་དུང་དེ་ཚོའི་ཐད་དེ་རོབ་ཙམ་ཅིག་ཞུས་པ་ན་བསམ་ཟེར་བ། ཨ་ནི་ད་དེ་ག་ཟེར་རེད། མཁལ་མའི་ནད་ཚ་དེ་སྐྱོ་བོ་འདི་འདྲ་ཡོད་དུས་ཙམ་པ་ཨ་ནི་ད་ཅིག་གཟུགས་པོ་གཅིག་པོ་སྐྱོ་བོ་མེད་པ་ཅིག་ཨ་ནི་སེམས་དེ་ཨ་ནི་ངལ་བ་སྐྱེས་ནས་ཨ་ནི་སེམས་ཀྱི་ཅིག་བསམ་བློ་བཏང་ཡའི་ནུས་པ་དེ་ཚོ་སྐྱོ་བོ་ཆགས་ཡ་དང་སེམས་པ་འཐོམ་ཆུམ་ཚུལ་དང་ཨ་ནི་ཅིག་སེམས་པའི་ནང་ལ་སྐྱོ་སྣང་ཨིན་ཇི་སྐད་ལ་ཌི་པི་རེ་ཤན་ལབ་དོ། ད་དེ་འདྲས་ཀྱི་ཨ་ནི་རྐྱེན་སེམས་ངལ་བ་དང་ཨ་ནི་ཅིག་སེམས་ཤུགས་ཆག་པ་འདྲ་བོ་དེ་འདྲས་ཀྱི་ད་སེམས་པའི་གི་ནུས་པ་དེ་སྐྱོ་དུ་འགྲོ་ཡ་གི་ད་དེ་འདྲས་ཀྱི་བྱིངས་ཤིག་གཟུགས་པོ་ཁོ་རང་གི་ཤུགས་མེད་དུས་ཡིན་འདྲས་ཡོང་གི་རེད་ཞུ་བ་ཡིན། ད་ད་ལྟ་ད་དེའི་གྲས་དེ་ད་དུང་ཌ་ཡ་ལི་སིས་ཡིན་བྱེད་ཀྱི་ཡོད་དུས་ཙམ་པ་ད་གང་ཅི་ཌ་ཡ་ལི་སིས་ད་གིན་གོང་ཅིག་ཞུས་ཡིན་བསམ། མཁལ་མའི་ནུས་པ་བསྐྱར་གསོ་རང་འཇགས་ཆགས་ཡ་མི་འདུག་ཨ་ནི་ཁ་ཤས་ཌ་ཡ་ལི་སིས་མང་པོ་བྱས་པས་ན་ཡང་དེ་འདྲས་ཀྱི་ཨ་ནི་ཡང་གཟུགས་པོ་གང་ཅི་ཁྲག་གཙང་མ་བཟོ་ཡ་གི་ལས་ཀ་དེ་བྱེད་དགོས་ན་ད་སྤྱིར་བཏང་གི་ལུས་ཟུངས་སྔ་མོ་མཁལ་མ་གཉིས་ཀྱི་ལས་ཀ་བྱས་པ་ནང་བཞིན་མེད་དུས་ཙམ་པ་ཁ་ཅིག་རང་བཞིན་མེད་པའི་གཟུགས་པོ་དེ་ངལ་བ་དང་ཤུགས་མེད་སྐྱོ་དང་ཨེ་འདྲས་ཀྱི་ད་གཟུགས་པོ་སྐྱོ་བོ་ཆགས་ཡ་དང་ཨ་ནི་ནམ་རྒྱུན་ནང་བཞིན་ད་གཟུགས་པོ་ཧྲ་ཏག་ཏག་དེ་ཆགས་ཡ་ཞེ་པོ་ཁག་པོ་རེད་ཤག་ཌ་ཡ་ལི་སིས་དེ་ཡང་ནས་ཡང་ནས་བཏང་དགོས་འདུག་བ། དེ་མང་པོ་བཏང་དགོས་ཀྱི་འདུག་འོ་ཡ། ད་དེ་ཚོའི་གྲས་དེ་ནད་རྟགས་གཅིག་བྱས་ཨ་ནི་ཁ་ཤས་ས་ལ་ཁྲག་རྒྱུག་ཡག་པོ་མེད་པ་དེ་འདྲའི་རྐྱེན་བྱས་ནས་ཨ་ནི་སྙིང་གའི་གནས་སུ་ཨ་ནི་ཡང་གནོན་ཤུགས་དང་ན་ཚ་ལྡང་ཡས་དང་ཨ་ནི་དབུགས་མ་འདང་བ་དང་དབུགས་བསགས་དབུགས་གསོར་བ། དབུགས་མ་འདང་བ་དེ་ད་དེ་འདྲའི་གི་ནད་རྟགས་དེ་འདྲའི་ཡོང་གི་འདུག་ཞུ་ཡས་བྱས། ཨ་ནི་ཁ་ཤས་ས་ལ་ནི་ད་དེ་གྲང་བའི་རང་བཞིན་ཚོ་དང་ཨ་ནི་གཉིད་མང་པོ་ཁུག་ཡས་དང་ཅིག་རིག་པ་གྲུང་པོ་འདྲ་བོ་ཆགས་ཡས་མེད། ཅིག་ཉོབ་ཏོ་ཅིག་གཉིད་མང་པོ་ཁུག་ཡས་དང་ད་དེ་འདྲའི་འདྲ་བོ་དེ་ཚོ་ནད་རྟགས་ཁག་ཅིག་རེད་ཞུ་ཡས་ཡིན། ད་དེ་ནས་ ད་གཟུགས་པོ་སྐྱོ་བོ་ཆགས་པའི་རྐྱེན་བྱས་ནས་ཨ་ནི་མགོ་ཡུ་འཁོར་ཡས་དམར་ཟླུམ་ལངས་ཡས། ཨ་ནི་ད་མཁལ་མའི་གི་ལས་ཀ་དཔེ་སྐྱོ་བོ་ཆགས་ནས་ཨ་ནི་ཨིན་ཇི་སྐད་ལ་ནི་ལོ་བྷ་ལཌ་པི་རེ་ཤར་དང་ཡང་མིན་ན་ཨེ་ནེ་མི་ཡ་ལབ་འདུག་ད་ཁྲག་གི་ནུས་པ་མ་འདང་བ་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཡང་ཁ་ཤས་དྲན་པ་འཐོར་འགྲོ་ཡས། འོ་ད་དེ་འདྲས་ཀྱི་ནད་རྟགས་ཁག་ཅིག་ཡོང་གི་འདུག་ཞུ་བ་ཡིན། ད་དེ་ཚོ་མི་མང་ཚོ་གི་དེའི་ཁ་ལ་ཐུགས་སྣང་གནང་རོགས་གནང་ཞུ། ད་ད་ལྟ་དེ་གང་ཅི་མཁལ་མའི་ནུས་པ་ཉམས་པའི་གི་ད་གང་ཅི་མཁལ་མ་འཕྲོ་བརླག་བཏང་ཡས་ཀྱི་ད་སྡེ་ཚན་དུ་ན། ཁ་ཚ་གསལ་བཤད་རོབ་ཙམ་ཞུས་པ་ཡིན། ད་དེའི་གཞུག་མ་དེ་འདི་རེད། མཁལ་མའི་ནང་ལ་རྡོ་ཟགས་ཡས་དེ་རེད། མཁལ་མའི་ནང་ལ་རྡེའུ་སྐྲན་ལབ་ཀྱི་རེད། ལྒང་པའི་ནང་ལ་རྡེའུ་སྐྲན། ད་འདི་ཚོ་གཉིས་ལ་རྡོ་ཡོང་ཡས་ཀྱི་ད་རྒྱུ་མཚན་དེ་ད་ལྟ་གོང་དུ་ཞུས་པ་དེ་གཅིག་པ་གཅིག་རྐྱང་རེད། གཙོ་བོ་དེ་ཟས་དང་ཨ་ནི་ཁྲག་གི་སྙིགས་མ་དང་ཨ་ནི་ཁུ་བའི་སྙིགས་མ་རེད། ཆུ་གི་སྙིགས་མ་དེ་འདྲས་ཨ་ནི་མཁལ་མའི་ནང་ལ་སླེབས་དུས་ཙམ་པ་ཨ་ནི་མཁལ་མའི་གི་ནུས་པ་དེ་སྐྱོ་བོ་ཡོད་དུས་མཁལ་མ་འཁྱག་ཡོད་དུས་ཙམ་པ་ཨ་ནི་དེ་གི་ཨ་ནི་དྭངས་སྙིགས་དབྱེ་བ་བྱས་ནས་ཕར་མར་འགྲོ་དགོས་མར་ཡར་འགྲོ་དགོས་དེ་བཏང་ཡས་ཀྱི་ལས་ཀ་བྱེད་མཁན་གྱི་ནུས་པ་དེ་ཉམས་ཡོང་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་ཡང་བསྐྱར་རྩ་དེ་ཚོ་འཁུམ། རྩ་ཕྲན་ཆུང་ཆུང་བུ་ག་དེ་ཚོ་ཚང་མ་འཁུམ་ནས་ཨ་ནི་འགག་སྟེ་ཨ་ནི་དེ་འདྲས་ཀྱི་རྐྱེན་བྱས་ནས་ཨ་ནི་དེ་རོ་ཏོ་སྙིགས་མ་དེ་ཚོ་ཨ་ནི་མཁལ་མའི་གནས་སུ་ལྷག་ནས་ཨ་ནི་དེ་རིམ་པས་རྡོ་ཆགས་ཡས་དེ་རེད་ཤག་ད་ད་ལྟ་དེ་པར་ཁ་ཤས་ཤིག་བསྟན་ཡོད། པར་ནང་ལ་རྡོ་ཁ་ཤས་བསགས་པ་དང་རྡོ་མང་པོ་བསགས་བསྡད་པ། འོ་ད་དེ་ཚོའི་གྲས་དེ་རྒྱུ་མཚན་གཙོ་བོ་དེ་མཁལ་མའི་དྲོད་ཉམས་པ་དང་མཁལ་མའི་ནུས་པ་མེད་དང་ཨ་ནི་རྩ་ཕྲན་དེ་ཚོ་བུ་ག་དེ་ཚོ་ཁ་མ་ཕྱེ་བ་བྱས་ནས་ཨ་ནི་འགག་ནས་ཨ་ནི་དེ་འདྲའི་ནང་ལ་ཨ་ནི་ད་ཟས་ཀྱི་སྙིགས་མ་ཡིན་ན་རེད། དེ་ནི་ཁ་ཤས་ས་ལ་ད་ལྟ་ང་ཚོ་འཐུང་ཆུ་ཆུ་འཐུང་ཡས་ནང་དེ་འདྲའི་ནང་ལ་ཨ་ནི་ཨིན་ཇི་སྐད་ལ་ནི་ཁལ་སི་ཡམ་ལབ་དོ། ང་ཚོ་ཡིན་ན་འདི་རེད། ཀ་ར་ཀ་ར་བྱས་ཏེ་ཨ་ནི་ཅོང་ཞི་ཟེར་དེ་འདྲ་ད་གང་ཅི་ཞལ་ལག་ཁ་ད་དེ་ཚོན་བཏང་ཡས་ཀ་ར་འདུག་བ། ཅུ་ན་ལབ་དོ་རྒྱ་གར་སྐད་དེ་བ་ལ་ད་དེ་འདྲས་ཀྱི་འདྲ་བོ་དེ་འདྲས་ཨ་ནི་ཆུའི་ནང་ལ་མང་པོ་ཡོད་རྒྱུ་དེ་འདྲས་ཡིན་པ་ཡིན་ན་དེ་གི་ཡང་ཕོ་བ་ནང་མར་ཕྱིན་ནས་མཁལ་མའི་ནང་ཕྱིན་ནས་དེ་འདྲས་ཀྱི་ཡང་རྡོ་ཟགས་ཡས་དེ་འདྲས་གནས་ཚུལ་མང་པོ་ཡོང་གི་ཡོད་རེད། དཔེར་ན་ང་ཚོ་བར་སི་ལོ་ན་ཆ་བཞག་པ་ཡིན་ན་ཆུ་ཐད་ཀར་བཏུང་ཡས་ཡོད་མ་རེད། ཆུ་ཡིན་གཅིག་མིན་གཅིག་ཕིལ་ཊར་བྱེད་དགོས་རེད། ཡང་མིན་ན་མི་ནེ་རལ་ཝ་ཊར་མ་གཏོགས་ཐད་ཀར་དེ་བྱས་པ་ཡིན་ན་ཨ་ནི་ང་ཚོ་ཆུ་དེ་འདྲ་བསྐོལ་བ་ཡིན་ན་མ་གི་ཧ་ཡང་གི་མཐིལ་ལ་སྣོད་ཀྱི་མཐིལ་ལ་ཨ་ནི་དེ་ད་རྡོ་དཀར་པོ་སྐྱ་སིབ་སིབ་དེ་འདྲ་མང་པོ་བསྡད་ཀྱི་འདུག་བ། ད་འདི་དང་ཨ་ནི་གང་ཅི་དེ་ཧ་ཡང་དང་དེ་ཚོ་སྣོད་དེ་ཚོ་འཁྲུད་ནས་ལམ་སང་མ་ཕྱིས་པ་ཡིན་ན་སྐམ་པོ་ཆགས་ན་ཁོ་ས་ཁ་ཀ་ར་བྱུག་པ་ནང་བཞིན་སྐྱ་བག་བག་ཆགས་ཡོང་གི་འདུག་ད་དེ་འདྲའི་གི་ཨ་ནི་ནུས་པ་དེ་ཚོ་གང་ཅི་མཁལ་མའི་གནས་སུ་ཕྱིན་ཨ་ནི་མར་ཤ་རྒྱགས་མར་མཁལ་མ་ནས་མར་ལྒང་པ་ལ་མར་མ་ཕྱིན་པ་བྱས་ནས་ཨ་ནི་མཁལ་མའི་ནང་ལ་འཁར་བསྡད་རྒྱུ་དེ་ད་འདི་རྡོ་ཆགས་འདུག་ཞུ་ཡ་ཡིན། ད་འདི་རྡོ་དེ་སྤྱིར་བཏང་གི་ད་དེ་འདྲའི་མཁལ་མའི་གི་ད་ལས་ཀ་ག་ལ་གང་ཐུབ་བྱེད་དགོས་ན་དེ་ཞིབ་ཞིབ་དེ་ཚོ་མར་འགྲོ་གི་རེད། མཁལ་མ་གི་ནང་ནས་མར་གཅིན་འདྲེན་བུ་ག་བྱས་ནས་ད་གཡས་གཡོན་གཉིས་ལ་རྩ་གཉིས་འདུག་དེ་བྱས་ནས་ཨ་ནི་ལྒང་པའི་ནང་ལ་ཕྱིན་ཨ་ནི་ལྒང་པ་ནས་མར་གཅིན་པ་ལ་མར་ཐོན་འགྲོ་གི་རེད། ད་ཡིན་ན་ཡང་ད་དེ་རྡོ་ཆེན་པོ་ཆགས་པ་དང་ཨ་ནི་མཁལ་མའི་གི་ནུས་པ་ཡག་པོ་མེད་ན་དེ་མར་འགྲོ་མ་ཐུབ་བྱས་ནས་ཡ་གི་མཁལ་མའི་ནང་ལ་ལྷག་བསྡད་ཀྱི་འདུག་ད་དེ་རོ་ཏོ་ཚང་མ་རྡོ་ཆགས་ནས་ལྷག་ཡོང་དུས་ཙམ་པ། ད་དེ་རྡོ་ཆེན་པོ་དེ་འདྲ་ཡིན་ན་ཨ་ནི་ཕྱི་རྒྱལ་གྱི་ད་སྨན་གྱི་ལུགས་སྲོལ་ནང་ལ་ཨ་ནི་རྡོ་དེ་བཅག་བྱས་ནས་མི་སེན་གྱིས་བཅག་ནས་ཨ་ནི་ཞིབ་ཞིབ་བཏང་ནས་མར་འགྲོ་ཡ་གི་ཐབས་ལམ་བྱེད་ཀྱི་འདུག་འོ་ད་དེ་འདི་རེད། ཁ་ཆེ་ད་མཁལ་མའི་རྡོ། ད་དོན་དག་རྡོག་རྡོག་ཅིག་བཤད་པ་ན་ད་མཁལ་མའི་གི་རྡོ་དེ་བཅག་ནས་མི་ཤིང་བཅག་ནས་ཞིབ་ཞིབ་བཏང་ནས་མར་ཕྱིན་པ་ཡིན་ན་གང་ཅི་མཁལ་མའི་གི་རྡོ་ཆགས་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་མཁལ་མའི་མེ་དྲོད་དང་མཁལ་མའི་ནུས་པ་ཉམས་པ་དེ་རེད་བ། དེ་མ་གསོས་པ་ཡིན་ན་རྡོ་ག་ཚོད་མར་ཐོན་པ་ན་ཡང་ཟླ་བ་ལྔ་དྲུག་དྲུག་བདུན་ནས་རྡོ་རང་འཇགས་བསགས་ཀྱི་འདུག་ཟེར། ད་དེ་ནད་པ་མང་པོ་གིས་ང་ཚོ་མཉམ་དུ་འབྲེལ་བ་ཡོད་པ་དེ་འདྲའི་ང་ཚོ་གནས་ཚུལ་ཤེས་རྟོགས་བྱུང་ལ། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངོ་ཤེས་པ་དེ་འདྲ་ཁ་ཤས་ལ་རྡོ་བསགས་ནས་ཡང་བསྐྱར་ཟླ་བ་ལྔ་དྲུག་འཕྲོ་ནས་ཅིག་ཟླ་བ་བདུན་བརྒྱད་བརྒྱད་ནས་རྡོ་ཡང་བསྐྱར་བསགས་ཀྱི་འདུག་ཟེར་གྱི་འདུག་ད་དེའི་རྒྱུ་མཚན་དེ་མཁལ་མའི་གང་ཅི་མེ་གི་ནུས་པ་དང་མེ་དྲོད་དེ་མ་གསོས་པས་ན་རྡོ་རང་འཇགས་ཆགས་ཆགས་པ་ཡིན་པ་རེད་ཅེས་ཞུ་བ་ཡིན། དེ་སོང་ཙང་ད་གང་ཅི་དེ་འདི་རེད། ད་དེ་ནས་ཁ་ཤས་ས་ལ་ཡང་རྡོ་བ་ས་བར་དུ་ལ་འཁར་ནས་མར་མ་ཕྱིན་ཡ་དེ་ལས་བསྡད་པ་དེ་འདྲ་ཡིན་ན། ད་དེ་ཚོ་ལ་ཨ་ནི་གཅིན་པའི་གི་ནང་གཅིན་ལམ་ལྒང་པ་ནས་གཅིན་པ་འགྲོ་སའི་ལམ་ཁ་ཡིན་ན་རེད། མཁལ་མ་ནས་མར་གཡས་གཡོན་གཉིས་ཀྱི་རྩ་ཕྲན་བརྒྱུད་ནས་གཅིན་འདྲེན་བུ་ག་དེ་ཚོ་མར་བརྒྱུད་ནས་མར་ཕྱིན་པ་ཡིན་ན། བར་དུ་དེ་བ་ལ་འཁར་བསྡད་འདུག་རྡོ་དེ་འདྲ་རྡོ་ཆུང་ཆུང་དེ་འདྲ་འཁར་ནས་མར་མ་འགྲོ་བ་ཡིན་ན། ད་དེ་ཚོ་དེ་བར་དུ་ལ་འཁར་བསྡད་རྒྱུ་དེ་ཚོ་ལ་ཐབས་ལམ་ཡག་ཤོས་གཅིག་དེ་ཕྱི་རྒྱལ་སྨན་པ་ཚོ་གིས་ཆུ་མང་པོ་བཏུང་དགོས་རེད་གསུང་ཡས་འདུག་བ། ད་དེ་རྒྱུ་མཚན་ལྡན་པ་རེད། གང་ལ་ཟེར་ན་ཆུ་དེ་གིས་གང་ཅི་ག་རེ་ནས་མེད་ན་ཁོ་མང་པོ་བཏུང་པ་ཡིན་ན་ཨ་ནི་པའིབ་འགག་རྒྱུ་དེ་ཚོ་ལ་ཆུ་བཤལ་བཏང་བ་ནང་བཞིན་ཁོ་ག་ལེ་ག་ལེ་ག་རེ་ནས་མེད་ན་ཁོ་མར་ཚུར་མར་ཚུར་འབུད་རྒྱག་བརྒྱབ་ནས་མར་བཏང་ཡས་ཀྱི་ཐབས་ལམ་ཅིག་རེད་ཤག་འདི་ཡག་པོ་འདུག་བྱས་ནས་ཞུ་ཡ་ཡིན། ཡིན་ན་ཡང་ད་ང་རང་གི་ཉམས་མྱོང་དང་བསམ་ཚུལ་ཐོག་ནས་ཕར་ ཅིག་ཞུས་པ་ཡིན་ན་མི་མང་ཚོ་ལ་ཨ་ནི། ཆུ་དེ་ཆུ་གྲང་མོ་བཏུང་པ་ལས་ཆུ་བསྐོལ་བཏུང་པ་ཡིན་ན་ང་རང་ཚོ་གི་སྲོལ་རྒྱུན་བོད་པའི་གི་ད་ཅིག་གོམས་གཤིས་ནང་ལ་ཆུ་བསྐོལ་བཏུང་ཆུ་ཚ་བོ་བཏུང་ཟེར་གྱི་རེད་བ། ད་དེ་དགེ་མཚན་ཞེ་པོ་ཅིག་ཆེ་ཡོད་རེད། དགེ་མཚན་ཆེ་ཡོད་རེད། གང་ཟེར་ན་མཁལ་མའི་གི་དང་ལྒང་པའི་རང་བཞིན་ངོ་བོ་དེ་བད་ཀན་དང་ཆུའི་རང་བཞིན་སོགས་དང་ངོ་བོ་བསིལ་བ་རེད་བ། ད་གིན་གོང་དུ་ཞུས་པ་ཡིན་པ། དེ་སོང་ཙང་ད་ཆུ་གྲང་མོ་བཏུང་པ་ཡིན་ན་རྡོ་འབུད་ཆག་རྒྱག་ཡ་ལ་དེ་ཕན་གྱི་རེད་དེ་གང་ཅི། གྲང་མོ་དེ་གིས་གང་ཅི་མཁལ་མའི་མེ་དྲོད་ནུས་པ་དེ་གྲང་དུ་བཏང་གི་རེད་མ་གཏོགས་དྲོ་དུ་བཏང་གི་མ་རེད། ད་ཆུ་ཚ་པོ་བཏུང་བ་ཡིན་ན་ཨ་ནི་ཆུ་གི་དྲོད་དེ་གིས་ཕོ་བའི་མེ་དྲོད་ལ་ཕན་པ། ཨ་ནི་མཁལ་མའི་གི་ད་གང་ཅི་ནང་ལ་འགྲོ་དུས་ཨ་ནི་རྩ་དང་དེ་འདྲ་འཁུམས་བསྡད་རྒྱུ་འཁྱག་དེ་ཚོ་ལ་དྲོད་དེ་གིས་རྒྱབ་སྐྱོར་བྱས་ནས་རྩ་དེ་ཚོ་བཤང་འགྲོ་ཡ་དང་ཨ་ནི་རྡོ་དེ་ཚོ་མར་འབུད་ཆག་རྒྱག་ཡ་ལ་ལས་སླ་ཡོང་ཡ་དེ་གི་ད་འདི་དགེ་མཚན་ཅིག་ཡོད་པ་ང་རང་གི་བསམ་ཚུལ་ཡིན། ད་ཡིན་ན་མི་མང་ཚོ་དགོངས་བཞེས་གནང་དང་སོ་སོ་ཚོས་ཞིབ་འཇུག་ཅིག་གནང་དང་འདི་ཁྱད་པར་ག་རེ་འདུག་གྲང་མོ་གཉིས་ལ། འོ་ཡ་ད་འདི་འདྲས་ཀྱི་ད་གང་ཅི་འདི་འདུག་ཆུ་ཚ་བོ་བཏུང་ཡ་དེ་དགེ་མཚན་འདུག་ད་འདི་ནང་ནས་བོད་པའི་སྨན་ནང་ལ་སུག་སྨེལ་ཟེར་མཁན་ཅིག་ཡོད་རེད། ད་སུག་སྨེལ་ཟེར་མཁན་འདི་ཨིན་ཇི་སྐད་ལ་ཁར་ཌ་མམ་ཟེར་འདུག་རྒྱ་གར་སྐད་ལ་ཨི་ལ་ཅི་ལབ་འདུག་ད་འདི་སུག་སྨེལ་རྐང་བཞི་ལྔ་ལྔ་དྲུག་དེ་འདྲས་ཨ་ནི་ཆུ་ནང་ལ་བསྐོལ་བྱས་ནས་ཨ་ནི་འདི་བསྐོལ་བའི་གི་ཨ་ནི་ཐང་། ད་ཨིན་ཕུ་ཤུན་ལབ་འདུག་བ། ད་འདི་གི་ཇ་འདྲ་བོ་དེ་འདི་བཏུང་བ་ཡིན་ན་འདི་གི་ད་གང་དུ་ཕན་ཐོགས་བརྒྱ་ཆ་དང་མ་སོང་ན་ཆུ་ཚ་བོ་ལས་བརྒྱ་ཆ་ཞེ་དྲག་མང་ཡག་ག་བྱེད་ཀྱི་རེད། ག་ཟེར་ན་སུག་སྨེལ་གྱི་ནུས་པ་གི་མེ་གི་ག་ཚོད་ནུས་པ་དེ་དྲོད་རེད། དེ་སོང་ཙང་ད་ད་ལྟ་ལྒང་པའི་ནད་དང་མཁལ་མའི་ནད་ལ་སྨན་མང་པོ་ཅིག་ནང་ལ་སུག་སྨེལ་དེ་བླུག་གི་རེད། དེ་སོང་ཙང་སུག་སྨེལ་ཁོས་གི་མཁལ་མ་དང་ཨ་ནི་ལྒང་པའི་གི་མེ་དྲོད་ནུས་པ་ཡར་རྒྱས་མ་གཏོགས་མར་རྒྱས་བཏང་གི་མ་རེད། ཆུ་གྲང་མོ་ནང་བཞིན་མར་རྒྱས་བཏང་གི་མ་རེད། འདིའི་སྒང་ལ་ཨ་ནི་གཅིན་པ་དང་རྡོ་དང་དེ་ཚོ་ག་རེ་ན་མར་བབས་པ་ལ་ཕན་ཐོགས་དགེ་མཚན་ཞེ་དྲག་ཆེ་ཡོད་རེད་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ད་ད་ལྟ་ངས་གང་བྱས་རོབ་ཙམ་ཅིག་སྙན་སྒྲོན་ཞུས་པ་ཡིན། ད་དོན་དག་མཐའ་དོན་དོན་དག་རྡོག་རྡོག་ག་རེ་ཟེར་ན་མི་མང་ལྷན་རྒྱས་ཐམས་ཅད་ལ་ད་གང་བྱས་གཟུགས་པོའི་གི་རང་བཞིན་གྱི་སྟོབས་དང་ཤུགས་ཚང་མ་དེ་འབྱུང་བ་མེ་གི་ནུས་པ་དྲོད་དེ་རེད། དེ་སོང་ཙང་ག་ཚོད་ཀྱི་འཁྱག་པ་ཡིན་ན་ན་ཚ་དེ་བད་ཀན་གྱི་ན་ཚ་དེ་མང་ཆེ་ཡོང་གི་རེད། ད་གང་ཅི་ཁྲག་གི་འཁོར་རྒྱུག་ཡིན་ན་རེད། རུས་ཁོག་ན་ཚ་ཡིན་ན་རེད། གྲང་ཤུམ་ན་ཚ་རེད། མཁལ་མ་དང་ཅིག་དེ་འདྲའི་ན་ཚ་མང་པོ་ཞེ་པོ་དེ་གཞི་རྩ་གཙོ་བོ་དེ་ཨ་ནི་ལུས་འཁྱག་པ་རེད། ཨ་ནི་ཕོ་བའི་མེ་དྲོད་མེ་མ་བཏང་བས་ན་ཨ་ནི་ཕོ་བའི་ན་ཚ་དང་དེ་འདྲ་མང་པོ་ཅིག་བཟོ་གི་རེད། དེ་སོང་ཙང་ཨ་ནི་དུས་དང་རྣམ་པ་ཀུན་ཏུ་མི་མང་ལྷན་རྒྱས་ཚོ་སོ་སོའི་སྐུ་གཟུགས་དེ་དྲོ་པོ་གནང་ཡས། དམིགས་བསལ་ལུས་སྨད་ངོས་དེ་དྲོ་པོ་གནང་དགོས་རེད། ག་ཟེར་ན་ལུས་སྨད་ངོས་དེ་ས་དང་ཆུ་གི་གནས་རེད། ས་ཆ་རེད། ས་དེ་འོག་བྱས་དེ་སྒང་ལ་ཆུ། ཆུ་སྒང་ལ་མེ། མེ་སྒང་ལ་རླུང་འདུ་རུ་བ་ད་འགྲོ། དེ་སོང་ཙང་ད་གང་ཅི་འབྱུང་བ་ཆུ་གི་ནུས་པ་མང་ཆེ་དེ་སྨད་ངོས་ལ་ཡོད་དུས་ཙམ་པ་ཨ་ནི་ལུས་ད་སྐེད་པ་ནས་བྱས་ནས་ཨ་ནི་ལྟེ་བ་ནས་མར་འདབས་དེ་ག་དུས་ནས་དྲོ་པོ་གནང་དགོས་རེད། ཨ་ནི་སོ་སོའི་ད་སྤུ་གུ་དེ་འདྲ་ཡོད་ན་ཨ་ནི་སྤུ་གུ་དེ་ཚོ་ཡང་ཨ་ནི་དུག་ལོག་དྲོ་པོ་གནང་ཡ་དེ་མཚན་ནག་གུང་ལ་འཁྱག་མ་བཅུག་པ་དང་ཅིག་བཞའ་ཚན་དང་རློན་གཤེར་དེ་འདྲ་ཡོད་ས་ལ་ཨ་ནི་གྲང་མོ་དེ་འདྲའི་ནང་ལ་རྩེད་མོ་རྩེ་ཡ་དང་། ཨ་ནི་དང་ཅིག་ལོ་གཞོན་གཞོན་དེ་ཚོ་སྤང་ལྗང་གུ་དང་དེ་ཚོ་ནང་ད་ཐང་གི་གོང་དུ་ཞུ་བ་ད་དེ་འདྲའི་གི་ཨ་ནི་སྤྱོད་ལམ་བསིལ་བའི་སྤྱོད་ལམ་དེ་གང་ཐུབ་ཐུབ་ཅིག་སྤང་། ཨ་ནི་གཟུགས་པོ་གང་གང་ཐུབ་ཐུབ་དྲོ་པོ་གནང་དགོས་རེད། དཔེར་ན་ང་རང་ཆ་བཞག་ན་ནང་འཇམ་ཟླ་བ་དགུ་གོན་གྱི་ཡོད། དཔེ་ཕན་ཐོགས་ཆེན་པོ་འདུག་ད་ང་ལོ་76སླེབས་ཀྱི་ཡོད་རེད། ལོ་གསར་ཟེར་བ། ད་ལོ་76ན་ད་ལྟ་ནི་གཟུགས་པོ་དེ་ཐག་ཆོད་ཡག་པོ་ཡོད། དཔེ་མི་སྲིད་དྲོ་པོ་བྱས་ནས་ཉལ་གྱི་ཡོད། ཨ་ནི་ཁ་ལག་དྲོ་པོ་ཟ་ཡ་དང་ད་ཅིག་འཐུང་ཡ་དེ་ཚོ་གང་བྱུང་མང་བྱུང་གྲང་མོ་རྩ་བ་ཉིད་ནས་མངར་མོ་དེ་ཚོ་ཞེ་དྲག་ཟ་གི་མེད། ཕན་ཐོགས་དགེ་མཚན་འདུག་ད་དེ་མི་མང་ལྷན་རྒྱས་ཚོ་ལ་ཨ་ནི་དགོངས་བཞེས་གནང་རོགས་གནང་ཞུ་ཡ་བྱས། དུས་དྲོ་པོ་གནང་ཡ་དེ་ཨ་ནི་ད་ཅིག་གལ་ཆེན་པོ་ཞེ་པོ་རེད། ད་གཟུགས་པོའི་སྟོབས་དང་དེ་ཚོ་ལ་དྲོད་མེད་ན་ཨ་ནི་ཞེ་དྲག་ཁག་པོ་རེད། འོ་ཡ། དེ་ནི་མཐའ་དོན་ད་བརྙན་ཐུང་གཞུག་མའི་ནང་ལ་ཨ་ནི་ཕོ་མོ་གཉིས་ལ་ཨ་ནི་མཁལ་མ་དང་འབྲེལ་བའི་ན་ཚ་ག་རེ་ག་རེ་དམིགས་བསལ་ག་རེ་ཡོང་གི་དེའི་སྐོར་ལ་ཕར་གསལ་བཤད་ཞུ་ཡ་ཡིན། མཐའ་དོན་བསྐྱར་དུ་ཨ་ནི་མི་མང་ལྷན་རྒྱས་ཐམས་ཅད་སྐུ་གཟུགས་གསལ་ཞིང་ཨ་ནི་སོ་སོའི་ཕྱག་ལས་རྣམས་ཨ་ནི་ཡག་པོ་ཡོང་ཡ་གི་སྨོན་ལམ་དང་། ད་གཙོ་ཆེ་ཤོས་དེ་འཛམ་བུ་གླིང་ཞི་བདེ་གནས་པ་དང་དམག་འཁྲུག་ནད་ཡམས་མུ་གེ་མེད་པ་དང་། ད་རྐྱེན་ངན་འདྲ་མ་འདྲ་གི་ཐོག་ནས་ཨ་ནི་ཐར་ནས་ཨ་ནི་མི་མང་ཐམས་ཅད་བདེ་བར་གནས་པ་དང་། ཨ་ནི་གཙོ་ཆེན་ད་ང་རང་ཚོ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་པོ་ཏཱ་ལ་ལ་ཞབས་པད་གསེར་ཁྲི་མངའ་གསོལ་ཡོང་བ་དང་། བོད་མི་གཞིས་བྱེས་མཉམ་འཛོམས་ཡོད་པའི་ཨ་ནི་ཚང་མས་ཐུགས་སྨོན་གནང་རོགས་གནང་། ཐུགས་རྗེ་ཆེ། ལོ་གསར་པ་ལ་སླར་ཡང་བཀྲ་ཤིས་བདེ་ལེགས།